དེའི་ཕྱིར་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། So we have to awaken the vast-minded Bodhisattva motivation and taking this immaculate teachings of the Dharma as a means to attain the great Bodhi state of Buddha in order to help all sentient beings. སེམས་ཅན་ཆོས་ཀྱི་སེམས། ད་བླ་མ་བརྒྱུད་པའི་རྣམ་ཐར་ཕལ་ཆེར་ད་ཞུས་ཚར་བའི་ཁུལ་འདྲ་བོ་རེད། དེ་འདྲའི་རོགས་ཆེ་རེད་ད། ང་ཚོ་བོད་དེ་གང་ཡིན་འགྲོ། ཆོས་ཟབ་བདུད་ཟབ་ཟེར་འགྲོ་རེད། བོད་ཀྱི་ལུང་པ་དེ་ཆོས་དངོས་གནས་དྲང་གནས་ཀྱི་བས། རྒྱུད་སྡེ་བཞིའི་ཆོས། གང་ག་ལོག་གི་སྒྲུབ་མཆོད་དང་བཅས་པ་བས་མ་ཉམས་པ། ད་ལྟ་ཡོད་མུས་རེད། བོད་ལ་ནི་ཡོད་རེད། རྒྱུད་སྡེ་བཞིའི་སྒྲུབ་མཆོད་བོད་ཟླ་གཉིས་པའི་ནང་ཚོགས་ཡོང་དུས་རྡུལ་ཚོན་གྱི་དཀྱིལ་འཁོར་ཁག་10། གཙང་ལྗང་རྩེ་ལ་རྡུལ་ཚོན་གྱི་དཀྱིལ་འཁོར་ཁག་16། དེ་འདྲ་གི་སྒྲུབ་མཆོད་ཡོད་མུས་རེད། སེ་འབྲས་དགེ་གསུམ་གྱི་ནང་ད་མདོ་སྔགས་གཉིས་ཀ་ཉམས་ལེན་བྱེད་མཁན་ང་ཚོ་དགའ་ལྡན་དགོན་པ་དེ་རེད། འབྲས་སྤུངས་སེ་ར་གཉིས་ལ་སྔགས་པ་གྲྭ་ཚང་ལོགས་ལོགས་ཡོད་རེད། ཡིན་ནའི་སྔགས་པ་གྲྭ་ཚང་གི་བསླབ་པ་སློབ་གཉེར་མེད་ཙང་དོན་དག་དེ་ཞེ་པོ་རྒྱ་ཆེན་པོ་རང་ཤེས་ཀྱི་མ་རེད། འདོན་པ་སྤུས་དག་པོ་ཡོད་རེད། ཁམས་ལུང་པ་ལ་ཆབ་མདོ་རྒྱུད་ལ་ཡང་བའི་དཀྱིལ་འཁོར་སྒྲུབ་མཆོད་མང་པོ་ཡོད་རེད། གསང་སྔགས་ཀྱི། གྲྭ་ཚང་ཁ་ཤས་ལ་བའི་དུས་འཁོར་འདྲ་པོ་དང་ཆོག་གྲྭ་རེ་རེ་ཁོ་ར་ཁ་ཚང་བྱས་ནས་བའི་དེ་འདྲ་བྱེད་མཁན་ཡོད་རེད། ཡང་གཙང་ལ་གཅིག་ཡིན་ན་ལྗང་རྩེ་ཞེས་ལྗང་རྩེ་གྲྭ་ཚང་16ཡོད་རེད། གྲྭ་ཚང་ཚོ་པའི་དགོན་པ་ཁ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 ་བྱས། ཨ་ནི་དུས་ཆེན་འདྲ་པོ་གཅིག་ལ་ཡ་མཉམ་དུ་ཚོགས་ཆེན་ཚོགས་ས་ཅིག་ཡོད་རེད། ཚོགས་ཆེན་ཚོགས་ས་ལ་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་བཞག་དགོས་ཡག་གི་གྲྭ་ཚང་རེ་རེ་གི་རེ་རེ་ཁུངས་བྱས་ནས་རྡུལ་ཚོན་གྱི་དཀྱིལ་འཁོར་སྒྲུབ་མཆོད་རྒྱུད་སྡེ་བཞི་ཡི་དམ་མི་འདྲ་བ་གཅིག་གི་འོ་སྒྲུབ་མཆོད་16ཡོད་རེད། ཡོད་རེད་དེ་གྲྭ་ཚང་ཆེ་ཤོས་ཞི་གནས་གྲྭ་ཚང་རེད། དེ་ཡག་པོ་ཡོད་རེད། ཨ་ལོ། ཞི་གནས། ཞི་གནས་གྲྭ་ཚང་། ཨ་ལེ། ལྗང་རྩེ། ཞི་གནས། 16གི་ནང་། No, no, so the biggest གྲྭ་ཚང་ཁ་ཤས་དགོན་པ་ཆུང་རུ་འགྲོ་དུས་ཚོད་ཀྱི་ད་མཐུན་རྐྱེན་གྱིས་མ་འདང་བའི་ཆེད་སྐྱོ་པོ་བྱས། དགོན་པའི་གྲྭ་ཤག་ཚོ་རེ་ག་ནས་ཡིན་ནའི་ཏོག་ཙམ་ཉག་གོས་རུ་བྱས། ཁ་ཤས་ནི་འཚོ་བ་ཡང་སྐྱོ་པོ་བྱས། གྲྭ་པའི་ལས་ཀ་ཡང་ཏོག་ཏོག་བྱེད་དགོས་ཟེར་དེ་འདྲའི་ཡོད་རེད། བྱས་ཙང་ཚོགས་ཆུང་ཆུང་ཆོ་ག་ཕྱག་ལེན་ཚོ་ཕྲན་བུ་གཅིག་གི་ཉག་གོས་རུ་སོང་བསྡད་པ་ཡང་མང་པོ་ཡོད་རེད། ང་ཚོ་དགའ་ལྡན་དེ་ལ་རྡུལ་ཚོན་བླུགས་བཞག་ས་གི་དཀྱིལ་འཁོར་ཟླ་བ་གཉིས་པའི་ནང་ལ་དཀྱིལ་འཁོར་10ཡོད་རེད། དགའ་ལྡན་གྲྭ་ཚང་གཉིས་ཡོད་རེད། གཉིས་ཀྱི་ནང་ནས་ང་ཚོ་གྲྭ་ཚང་ཤར་རྩེ་རེད་པ། ཤར་རྩེ་གི་འཇིགས་བྱེད་བདག་འཇུག་རེད། བྱང་རྩེ་གི་གསང་འདུས་རེད། སྔས་མ་སྔས་མ་སྒྲུབ་མཆོད་བཙུགས་ཡག་དེ་ཡི་སྦྱིན་བདག་འདྲ་པོ་དེ་རྒྱ་ནག་ཨ་བརྟན་རྒྱལ་པོ་ཟེར་ཡག་ཅིག་གི་གོང་མ་སོག་ཇོ་ཡིན་པ་འདྲ། ཅིག་གི་དུས་ནས་མི་དབང་སྟག་རྩེ་མི་དབང་ཟེར་ཡག་ཅིག་བྱུང་ནས་དབང་ཐང་ཆེན་པོ་ཞེ་པོ་ཅིག་ཁོང་གིས་བཙུགས་འདུག་པས། གོད་ཆག་ཞེ་དྲག་ཅིག་ཕུན་སུམ་ཚོགས་པ་རུ་ཡོད་རེད་དེ། ད་ཕྱིས་སུ་ང་ཚོ་བོད་གཞུང་གིས་མར་གསོལ་རས་གནང་དགོས་ཡིན་ཙང་ཆོས་འབྲུ་ཆོས་མ་ཚོའི་འདང་ལ་མ་འདང་མ་གཏོགས་གཏོང་སྒོ་གང་ཡང་ཡོད་མ་རེད། སྤྲད་རོགས་བྱེད་ཀྱི་མ་རེད། དེ་འདྲའི་རེད་དེ། ཡིན་ནའི་ག་ད་གདན་ས་སོང་ཙང་གོད་ཆག་བྱུང་དང་མ་བྱུང་ད་གཏོང་སྒོ་བྱུང་བའི་བྱེད་ཡག་པས་ག་ནས་ཡིན་ནའི་འདང་མ་ཐུབ་རུ་ཡོད་ཙང་སྒྲུབ་མཆོད་ཆོག་གྲྭ་ཉི་མ་10ཚོགས་ཀྱི་རེད། ས་ཆོག་མ་ཐེབས་པའི་དངོས་གཞི་དེ། འོ་དེའི་རིང་ལ་ཆོག་གྲྭ་ཚུགས་ཡག་ཐག་ཆོད་ཡོད་རེད། ད་ཤར་རྩེའི་ང་ཚོ་ཁོང་གིས་ཡང་ཁང་ཚན་ཚོ་ལ་ཕར་བཀྲམ་ནས་ཁྲལ་འདྲ་པོ་ཁང་ཚན་ཚོའི་ཏོག་ཏོག་ཙི་དེ་ཚོགས་དགོས་ཡ་ཡོད་རེད། དེ་འདྲ་ཡོད་ཡིན་ན་ནི་ཁང་ཚན་གཉིས་ཀྱིས་བདེ་མཆོག་ཚོགས་དགོས་རེད། བདེ་མཆོག་ལོ་ཡུལ་པ་རྡུལ་ཚོན་བླུགས་དགོས་རེད། ས་ཆོག་གཏོང་དགོས་རེད། གང་ག་ལོག་གཅིག་པ་རེད། དེ་ཚོགས་མཁན་ཁང་ཚན་ལྷོ་པ་དང་ཐེ་བོ་གཉིས་རེད། ད་ནང་བཞིན་ཅོ་ནེ་དང་སུག་པ་གཉིས་ཡང་ཁང་ཚན་གཉིས་ལ་ཡང་ཀུན་རིག་གི་ཆོ་ག་ཡོད། ཀུན་རིག་རྣམ་པར་སྣང་མཛད་ཀྱི་སྒྲུབ་མཆོད་ཉི་མ་10རྡུལ་ཚོན་བླུགས་བྱས་རྡུལ་ཚོན་ཤ་སྟག་རེད། གང་ག་ལོག་ཟུང་འཇུག་ཁང་ཚན་ལ་ཚེ་དཔག་མེད་ལྷ་དགུའི་དཀྱིལ་འཁོར་རེད། བྱང་རྩེ་ནང་ལ་གཅིག་ཡིན་ན་སྤྲེའུ་ཁང་ཚན་གྱི་མི་འཁྲུགས་པའི་དཀྱིལ་འཁོར་ཚོགས་ཀྱི་རེད། ཀླུ་འབུམ་ཁང་ཚན་གྱི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་གི་དཀྱིལ་འཁོར་རེད། གསེར་ཀོང་ཁང་ཚན་གྱི་ཀུན་འདི་རེད། འོ་རྣམ་སྣང་མངོན་བྱང་། སྤྱོད་བརྒྱུད་རྣམ་སྣང་མངོན་བྱང་ཚོགས་ཀྱི་རེད། And in the ག་རེ་སོང་སོང་ཀོ་ལེཇ། རྣམ་སྣང་མངོན་བྱང་། ལམ་ཡང་གོ། རྣམ་སྣང་། གསེར་ཁང་ཨ་ལེ་གསེར་ཁང་། རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པ། གསེར་ཁང་སོང་བར་བ་གསེར་ཁང་ཁང་ཚན། མ་རེད། གསེར་ཀོང་། གསེར་ཀོང་། No, no. ད་ཁང་ཚན་མིང་མེད་པ་ཅིག་གིས་ཕྱོགས་བསྡུས་འདྲ་པོ་བྱས་བཞག་པ་ཅིག་གིས་སོ་སོ་འདོད་པ་བྱས་ནས་ཡར་ཚོགས་སོགས་ཞུགས། ལོ་འཁོར་མ་ཚོགས་རྒྱུ་ཡོད་མཁན་དུས་འཁོར་རེད། དུས་འཁོར་གྱི་ཆོག་གྲྭ་དེ་ལ་ཤག་རྩི་གཅིག་པོ་རེད། ང་ཚོ་རྒྱུགས་སྤྲོད་དགོས་རེད། མི་སྒེར་མེད། བོད་གཞུང་གི་རྒྱལ་བ་ཡིད་བཞིན་ནོར་བུའི་གཟིམ་ཆུང་འགག་གི་སོ་གྲོང་ཁྱེར་ཚོགས་ས་ལ་ཡ་བའི་དཔེ་ཆ་རྒྱུགས་སྤྲོད་བྱས། བྱས་ནས་གཞུང་གི་མི་12ཀྱི་ཕོགས་ཡོད་རེད། བྱས་ཙང་ང་ཚོ་ཚོགས་ཚོགས་མཁན་རྒྱུགས་སྤྲོད་ཚར་ནས་དེ་ཞུགས་བསྡད་ཆོག་གི་རེད། མི་20ལྷག་ཡ་25 26ཡོད་རེད། ཕོགས་མི་12ཀྱི་ཕོགས་དེ་ལས་ལོ་འཁོར་མ་ཚོགས་ཡ་ཡོད་རེད། འོ་རེད། ལྷོ་པ་ཧན་ཏུང་ལས་ཤག་ཧན་ཏུང་གི་འདི་རེད། ཕྱག་རྡོར་འཁོར་ལོ་ཆེན་པོའི་སྒྲུབ་མཆོད་ཡོད་རེད། རྡུལ་ཚོན་ཡོད་པའི་སྒྲུབ་མཆོད་ཁག་10ཡོད་རེད། ཁྱེད་རང་ཚོ་འདིར་རྡུལ་ཚོན་དཀྱིལ་འཁོར་མཇལ་མྱོང་གི་རེད་བ། དུས་འཁོར་དབང་ཞུ་འགྲོ་ཡོད་ན་རྒྱལ་བ་རིན་པོ་ཆེས་དུས་འཁོར་དབང་གནང་དུས་རྡུལ་ཚོན་དཀྱིལ་འཁོར་བཞེངས་ཡོད་རེད། དེ་མཇལ་རྒྱུ་བྱུང་བ་ཁྲ་ཐིང་ཐིང་བྱེ་མ་ལ་ཚོས་རྒྱག་བླུགས་ནས། བས། ཡིན་ནའི་འདི་སྤྲོ་པོ་རེད། བོད་ལ་ནང་བཞིན་བླུགས་ཐུབ་ཀྱི་མ་རེད། མཐུན་རྐྱེན་ཚང་གི་ཡོད་མ་རེད། རྡུལ་ཚོན་གྱི་དཀྱིལ་འཁོར་དུ་བླུགས་ཀྱི་ཡིན་ན་བྱེ་མ་མང་པོ་ལ་ཚོས་རྒྱག་བླུགས་དགོས་ཀྱི་འདུག་ཨང་། རྒྱ་ཆེན་པོ་ཞིག་བླུགས་འདུག་ཨང་། དེ་བྱེ་མ་རེ་རེ་གི་བའི་ཕན་ཡོན་དེ་ལ་བའི་བྱེ་མའི་གྲངས་དང་མཉམ་པའི་ཁ་ལོ་སྒྱུར་བའི་རྒྱལ་པོ་བྱེད་ཡག་གི་བསོད་ནམས་གསོག་པ་ཡིན་གསུང་གི་ཡོད་རེད། དེ་འདྲ་ཡོད་རེད་དེ། ད་དུས་ཚོད་མེད་པ་བྱས་བསྟན་པ་ཤོར་བྱས་བོད་པ་ཤོར་ལུང་པ་ཤོར་ཚར་ཙང་དཀྱིལ་འཁོར་སྒྲུབ་མཆོད་ཇི་ལྟར་ཕར་ཚེ་གྲྭ་པ་ཡིན་ནོ་ཉེས་པ་ཅིག་ཡག་པོ་ཅིག་དགོན་པ་ཡང་ཁའི་ཐང་ཐང་ཡོད་པ་ཅིག་བོད་ལ་ཡོད་ཚོད་མི་འདུག་ད་རྒྱ་གར་ལ་སླེབས་ནས་རྒྱུད་སྡེ་བཞི་ཡི་ནང་གི་ད་གསང་བདེ་འཇིགས་གསུམ་ཟེར་ཡ་འདྲ་པོ་དང་། ཅེས་གང་ག་ལ་དབང་ད་མ་ཉམས་པ་དབང་གནང་གི་ཡོད་རེད། ཡོད་རེད་དེ། དུས་འཁོར་དབང་དེ་དཀོན་པོ་བྱེད་དགོས་ཡ་དེ། དུས་འཁོར་གྱི་དབང་གནང་བ་ལ་རྡུལ་ཚོན་མ་གཏོགས་རས་བྲིས་དཀྱིལ་འཁོར་ཆོག་གི་མ་རེད། རྡུལ་ཚོན་དེ་དཀའ་ལས་ཁག་པོ་མི་མང་པོ། ད་ག་ནང་བཞིན་གྱི་དཀྱིལ་འཁོར་སྒྲུབ་པའི་སྐབས་ལ་ཡིན་ནའི། ས་ཆོག་གི་སྐབས་དུས་ས་གར་བྱེད་དགོས་རེད། ས་གར་བྱེད་མཁན་གྲྭ་པ་16ཙམ་ཧ་ལམ། བོད་ལ་ཡིན་ན་16 16རེད། ད་འདི་པ་12འོག་ལ་བྱེད་རྒྱུ་ཨ་ཡོད། རུས་ཆེན་གོན་ནས་ས་གར་ཡར་ལོངས་འདོད་པ་སྟོན་སྐོར་སྐོར་གར་བྱེད་དགོས་རེད། དབང་དངོས་གཞི་སྐོར་ལ་ཆོས་གར་ཟེར་ཡང་གར་ཡོད་རེད། བུམ་འཛིན་མ། ཡང་བའི་བུམ་པ་འཁྱེར་མཁན། བའི་ཆོག་གྲྭ་ཡོད་མཁན་ལས་རུང་ཡོད་མཁན་བྱུང་ན་ལས་རུང་དགོས་ཀྱི་ཡོད་ཀྱི་རེད་བ། དེང་སང་ག་འདྲ་ཡིན་འགྲོ། དེ་འདྲ་ཅིག་གིས་ཧ་ལམ་12ཙམ་དགོས་ཀྱི་ཡོད་རེད། དེ་དཀའ་ལས་ཁག་པོ་ཡོང་ཡ་དེ་རེད། རྡུལ་ཚོན་དཀྱིལ་འཁོར། དུས་འཁོར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་འཁོར་གྱི་ཆོས་འཁོར་བསྐོར་ཚར་ནས་ཤམྦྷ་ལ་གི་རིགས་ལྡན་རྒྱལ་པོ། འཇམ་དཔལ་སྙིང་པོ་ཡིན་ནོ་པདྨ་དཀར་པོ་ཡིན་གཅིག་གིས་བློས་བསླང་གི་དཀྱིལ་འཁོར་ནང་ལ་དབང་ཅིག་བསྐུར་གནང་བ་རེད། ཤམྦྷ་ལ་ལ་བློས་བསླང་དཀྱིལ་འཁོར་ཡོད་རེད། བློས་བསླང་དཀྱིལ་འཁོར་ཡོད་པའི་ནང་ཁོ་མ་དེ་ལས་ཆེ་ཡ་ཆེ་ཡ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལ་དབང་བསྐུར་གནང་བ་རེད། ད་བོད་ལ་ཡིན་ན་དུས་འཁོར་དབང་གནང་བ་ལ་ལས་སླ་པོ་ཡོད་རེད། རྡུལ་ཚོན་བླུགས་ཆོག་ཆོག་གྲྭ་པ་ནི་ག་ཚད་དགོས་ནི་ཆོ་ག་གཏོང་མཁན་འདའ་མ་ཐུབ་པ། ཐིག་བཏབ་མཁན་ཆོ་ག་གཏོང་མཁན་ཡོད་དང་། དེ་འདྲ་ཡོད་ཡིན་ཙང་དབང་དུས་འཁོར་དབང་ཡང་ཡང་ཡོང་གི་རེད། ད་ཕྱི་རྒྱལ་ལ་ནི་ན་ནིང་རྒྱལ་བ་རིན་པོ་ཆེ་ཕེབས་ནས་ཅིག་གནང་ཡོད་རེད། སྐུ་མཉེས་པོ་ཞེ་དྲག་གནང་ཡོད་རེད། ཅ་ལག་མང་པོ་དབོར་དགོས་བྱུང་བ་རེད་རྒྱ་གར་ནས། དུས་འཁོར་གྱི་དབང་བསྐུར་ཡག་དེ་རྡུལ་ཚོན་མ་གཏོགས་རས་བྲིས་ཀྱི་དཀྱིལ་འཁོར་འདི་རིགས་ལ་དབང་བསྐུར་མི་ཆོག་གསུངས་ཡོད་རེད། བྱས་ཙང་ཆོག་གི་ཡོད་མ་རེད། མ་བྱས་རང་བྱས་རེད། དཀའ་ལས་ཁག་ནས་ཁག་ཨ་ནི་དབང་གི་གྲངས་ཀ་ཡང་གསང་བདེ་འཇིགས་གསུམ་དང་འདྲ་གི་མ་རེད། བསྡུས་བརྗོད་གཞན་དང་བཤད་སྲོལ་མི་འདྲ་བ། ཤིང་རྟ་འཁོར་ལོ་དུས་ཀྱི་སུན་འཁོར་ལོས་ཤིང་རྟ་སུན་འབྱིན་དུས་ཀྱི་འཁོར་ལོའི་རྒྱུད། ཁོ་རང་རྒྱུད་ཀྱི་འགྲོ་སྟངས་དེ་ཁ་ཁ་ཅིག་ཡོད་རེད། བྱིས་པ་ལྟར་འཇུག་པའི་དབང་བདུན་ཡོད་རེད། དེ་གནང་གི་ཡོད་འདྲ་ན་གནང་ཡོད་འདྲ་འདུག་དེ་ནི་གོང་མ་གོང་ཆེན་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ཟེར་དབང་ཕྱི་མ་གསུམ་གྱི་ནང་ནས་གོང་མ་གོང་ཆེན་གནང་མེད་འགྲོ། རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་དེ་གནང་མེད་པ་འདྲ་འདུག་ང་ཚོ་སྔས་མ་བོད་ལ་དུས་འཁོར་གྱི་བླ་མ་འདི་རེད། ཁང་གསར་རིན་པོ་ཆེ་སྐུ་མདུན་ཞུ་དུས་དབང་ཡོངས་རྫོགས་གནང་སོང་། དེ་དུས་བྱིས་པ་ལྟར་འཇུག་པའི་དབང་བདུན་གནང་སོང་། གོང་མ་གོང་ཆེན་དང་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོ་དབང་གང་ག་ལོ་གནང་སོང་། རྒྱལ་བ་རིན་པོ་ཆེ་གིས་སྔས་མ་ཐོག་མ་ཐོག་མ་རྒྱ་གར་ལ་རྡ་རམ་ཤ་ལ་གནང་བ་རེད། དེ་དུས་ང་ཚོ་ཞུ་ས་ཡོད། དེ་དུས་སློབ་མ་རྗེས་འཛིན་ཡང་གནང་སོང་། སྟ་གོན་གྱི་ཚུལ་དེ་ལ། འོ་དེ་འདྲ་ཡིན་ཙང་ད་དུས་འཁོར་དབང་དེ་དཀོན་པོ་བྱེད་དགོས་ཡ་དེ། བླ་མའི་ངོས་ནས་འདི་རེད་བ། ལས་རུང་བསྙེན་པ་གཏོང་ཡ་ལ་ཡང་ཤ་རི་ཁ་པོ་ཡོད་མ་རེད། དཀྱིལ་འཁོར་ཡོངས་རྫོགས་དགོས་པ་མ་རེད། ལས་སླ་པོ་གཏོང་རྒྱུ་ཡོད་རེད། རེད་དེ་ཡིན་ནའི་དབང་གནང་དུས་ཙང་ནས་རྡུལ་ཚོན་བླུགས་དགོས་རེད། བུམ་པ་མང་པོ་དགོས་རེད། ད་ག་ནང་བཞིན། འདི་དགོས་རེད། ཆོས་སྒར་དང་ས་སྒར་བྱེད་མཁན་གྱི་བའི་གར་ཤེས་མཁན་གྱི་ཆོས་གྲོགས་མང་པོ་དགོས་པ་རེད། བྱས་ཙང་དཀའ་ལས་ཁག་པོ་རེད། ད་ང་ཚོ་བོད་ཤོར་བྱས་བྲོས་ཡོང་ནས་ཆོས་ཐོག་པ་སུ་ཅིག་བྱེད། རྒྱ་གར་ལ་ཉུང་ཉུང་ཅིག་ལས་ཡོད་མ་རེད། བྱས་ཙང་ཆོ་ག་གང་ག་བྱེད་ཐུབ་ཀྱི་ཡོད་མ་རེད། དགའ་ལྡན་ང་ཚོའི་དུས་འཁོར་འདོན་མཁན་གྲྭ་པ་པའི་ཐང་པོ་ཡག་པོ་བཅོས་ཁོ་ནི་ཕར་ང་ཚོ་ལྷོ་ཕྱོགས་ལ་སླེབས་མ་བྱུང་ད་འདི་བསྡད་ཡོད་རེད། བོད་ལ་ཡང་དུས་འཁོར་ཚོགས་ཚོགས་མཁན་དེ་རྣམ་རྒྱལ་གྲྭ་ཚང་གིས་ཚོགས་ཀྱི་ཡོད་རེད། དགའ་ལྡན་གྱི་ང་ཚོ་ཆོག་གྲྭ་གིས་ཚོགས་དགོས་རེད། གཙང་ལ་ཅི་ཡོད་རེད། ཆབ་མདོ་ལ་ཡོད་རེད། གཞན་པ་དཀོན་པོ་རེད། ད་ཚོ་ང་ཚོ་ལྷོ་རྒྱུད་ལ་སླེབས་ཏེ་རྒྱ་གར་བསྡད་ནས་དང་པོ་ཆོག་གྲྭ་དེ་ཚོ་སྦ་ས་ལའི་དེ་ག་རེ་ཚོགས་པ་རེད། ཉི་མ་གསུམ་གསུམ་གསུམ་ཚོགས་པ་རེད། ཉི་མ་10་ཚོགས་ཐུབ་ཀྱི་མི་འདུག་ཉི་མ་གསུམ་ཚོགས་པ་རེད། ས་ཆོག་ཉི་མ་གསུམ་བཞི་གཏོང་གི་རེད། དངོས་གཞི་ཉི་མ་གསུམ་སྦྱིན་སྲེག་ཉི་མ་གཅིག་བཅས་གང་ལྟར་ཉི་མ་བརྒྱད་དགུ་ཅིག་ཚོགས་ཀྱི་རེད། རེད་དེ་དེ་ལ་ཆོ་ག་སྤུས་དག་པོ་ཞེ་དྲག་རེད་དེ་དང་པོ་རྡུལ་ཚོན་བླུགས་ཐུབ་མ་སོང་། ད་མོན་གྷོ་ལྷོ་རྒྱུད་ལ་མ་སླེབས་ནས་གྲྭ་ཚང་གཉིས་ཀྱི་རྡུལ་ཚོན་བླུགས་ཀྱི་ཡོད། རྡུལ་ཚོན་དཀྱིལ་འཁོར་སྒྲུབ་ཀྱི་ཡོད། ཨ་ནི། དགའ་ལྡན་ང་ཚོ་ཤར་རྩེ་དང་བྱང་རྩེ་གཉིས་ཆ་ལོག་གི་རྡུལ་ཚོན་བླུགས་ཀྱི་ཡོད་རེད། ཆོག་གྲྭ་འདོན་པ་སྟོན་ཉིན། ད་མང་ཉུང་དེ་ཕྲན་བུ་བོད་ལ་མང་གི་རེད་མ་གཏོགས་འདི་ལས་ཅིག་རྒན་པ་གང་ག་ནི་ཞེ་དྲག་ཡག་ལས་རུང་ཞེ་དྲག་དང་བོད་དང་ཡང་མི་འདྲ་བ། ད་ད་ལོ་ནི་ཤར་མ་ཚོ་ཡར་ལོངས་ཡོང་ནི་གྲྭ་ཕྲུག་མང་པོ་ཡོད་པའི་སྐད་ཆ་བཤད་གི་འདུག་གྲྭ་ཕྲུག་ཡི་ཚོ་ཡར་ལོངས་དཔེ་ཆ་ཡག་པོ་དཔེ་ཆ་ཡག་པོ་བྱས། གྲྭ་ཕྲུག་ཧ་ལམ་300་ཙམ་སླེབས་ཤག་ང་ཚོ་གྲྭ་ཚང་ལ་དཔེ་ཆ་ཡག་པོ་དཔེ་ཆ་ཡག་པའི་གྲས་ལ་ཡ། ཨ་ནི་འཇིགས་བྱེད་ལྷ་13་གྱི་ལས་རུང་གཏོང་མཁན་ཁ་སང་ཁྲིད་ཞུ། ལས་རུང་གཏོང་མཁན་སྤུ་གུ་ལོ་20་རྩ་གྲངས་སླེབས་བསྡད་པ་ཅིག་གིས་52་བྱུང་སོང་། ད་སང་ཉིན་ལོ་གསར་ཚར་ནས་ཚོགས་ཚོགས་དགོས་རེད། ད་ལོ་ཚོགས་མཁན་གྲྭ་པ་100་གིས་ཚད་གི་མ་རེད། 52་དེ་སྣོན་མའི་ཐོས་པ་ཡོད་རེད། དེ་འདྲ་ཡིན་ཙང་། ལས་རུང་མེད་པ་ལ་བདག་འཇུག་ལེན་ཆོག་གི་ཡོད་པ་བྱས་ཙང་ཆོ་ག་དེ་ཚོ་སྤུས་དག་པོ་ཞེ་དྲག་ཡག་པོ་ཡོད། དེང་སང་དེ་རེད། བྱང་རྩེ་ཡང་གསང་འདུས་རེད། སྦ་ས་ལའི་དུས་དབང་ལུང་མན་ངག་ཡོད་མཁན་ཡང་མི་འདུག་དབང་ཡོད་མཁན་ཡང་དཀོན་དཀོན་སིག་སིག་རེད། ཡང་བསྙེན་པ་གཏོང་བ་གནང་སོང་། བསྙེན་པ་གཏོང་ནས་ཡང་ཁ་ཤས་ཁ་ཤས་དགོངས་པ་རྫོགས་མཁན་ཞེ་པོ་བྱུང་ཡོད་རེད་མ་གཏོགས་དེང་སང་ཡོད་པ་ལ་བརྟེན་ནས་གསང་འདུས་ལས་རུང་འདོན་པ་འདོན་མཁན་20་རྩ་གྲངས་ཡོང་བ་ཡོད། གྲྭ་ཕྲུག་ཚོ་ལས་རུང་གཏོང་རྒྱུ་བྱུང་བ་མེད། ག་པར། བྱང་རྩེ། དེ་མ་བྱུང་དགོས་ཡ་ག་རེ་རེད་ཟེར་ན། ཉམས་ལེན་མ་བྱས་པ་མ་རེད། ཁོ་རང་ཚོ་གི་ཚོགས་ཁང་ཨ་བོ་བསྐྱོན་ནས། ཚོགས་ཁང་དེ་གཞན་དང་མི་འདྲ་བ་ཆེན་པོ། ཐོག་བརྩེགས་གསུམ་ཐོག་རྫིག་པོ། ཡག་པོ་ཞེ་པོ་ཅིག་བསྐྱོན་པ་རེད། དེ་ཞེ་དྲག་འགོར་ནས། ད་ལོ་སྨོན་ལམ་ཚོགས་དུས་ཚོགས་ཁང་ཚར་ལ་མ་ཚར་ཅིག་མཚན་ནག་གུང་ལ་ཡི་དེ་པ་ཏོག་ཏོག་ལས་ཀ་བྱེད་དགོས་བྱུང་ནས་ལས་རུང་གཏོང་རྒྱུ་ཕར་ཚད་ཚུར་ཚད་རེད་གྲྭ་ཕྲུག་ཚོ། དེ་འདྲ་བྱས་ད་གཏོང་མདོག་ཁ་པོ་རེད། སོང་ནང་ཕར་ནས་ཡར་རྒྱས་ཡོང་གི་རེད། ད་སེ་ར་འབྲས་སྤུངས་གཉིས་རེད། འབྲས་སྤུངས་སེ་ར་གཉིས་བོད་ལ་ཡང་གྲྭ་ཚང་གཉིས་གཉིས་ཀྱི་མཚན་ཉིད་གཅིག་གོ་གཅིག་སྔགས་པ་གྲྭ་ཚང་གི་བའི་ཆོ་ག་སྟོན་དགོས་རེད་དེ། ད་སེ་ར་སྔགས་པ་གྲྭ་ཚང་ཡོད་མ་རེད། གྲྭ་པ་ཁ་ཤས་ཅིག་ལས་སླེབས་མ་ཐུབ་པ་དེ་ང་ཚོ་དང་ཚུར་ཟླ་སྒྲིལ་མ་ཐུབ་པ། ད་ན་ནིང་གཞེས་ནིང་དགུ་ནིང་དེ་བ་སྤུ་གུ་དྲུག་ཡར་གྲྭ་པ་བཟོ་ནས་ལུང་པ་ཁ་ཁ་ཅིག་ལས་གྲྭ་ཚང་གི་མི་དགུ་རུ་བཙུགས་ཁ་བྱས། ཀུན་རིག་དབང་ཞུ་ནས་ཀུན་རིག་ཅེས་ལབ་ནས་ཁོང་ཚོ་ལ། ད་ཀུན་རིག་གི་སྒྲུབ་མཆོད་ཚོགས་ཀྱི་ཡིན་ཟེར་ལས་རུང་གཏོང་ཐུབ་ཡོད་མ་རེད། ཨ་ལི་སྒྲུབ་མཆོད་ཚོགས་རྒྱུ་ག་ཡོད་དེ། ཀུན་རིག་ལབ་ནས་ཕྱག་རྒྱ་དེ་ཚོ་ལབ་ཡོད་རེད། ཀུན་རིག་ཕྱག་རྒྱ་ལབ་གང་ག་ཚར་ནས་ཡང་རྗེས་མ་གྲྭ་པ་གསུམ་ཙམ་སྤུ་གུ་གསུམ་ཙམ་བསྡད་མི་འདུག་ཟེར་གི། དེ་དགེ་དབང་འདུག་ད་ག་འདྲ་ཡོད་རེད་བྱས་ཡོང་མི་ཤེས། འབྲས་སྤུངས་སྔགས་པ་ཡང་མི་འདུག་སྔ་མ་ཡོད་རེད། སྔགས་པ་གྲྭ་པ། སྔགས་པའི་དབུ་མཛད་ཡོད་རེད་དེ་གྲི་ཆོན་ཕོག་ཀྱོག་ཀྱོག་བྱས་གྲོངས་ཚར་རེད། ད་འབྲས་སྤུངས་ནང་ལ་སྔགས་པའི་གྲྭ་པ་ཡོད་མ་རེད། སྔགས་པའི་གྲྭ་པ་གཉིས་ལྡི་ལི་ལ་བསྡད་ཡོད་རེད། དགོན་པ་བཅས་བཟོ་ཡོད་རེད། ད་སྔགས་པའི་དགོན་པ་ཡིན་ཟེར་དགོན་པ་བཟོ་ཡོད་རེད། གྲྭ་པ་གཉིས་ཡོད་ས་གཅིག་གིས་གྲོང་ཆོག་འདྲ་བྱས་དེ་བ་ཀུན་རིག་བྱས་ཤེས་པ་དེ་གྲོངས། ད་གཅིག་དེ་བས་བོད་ལ་བསྡད་དུས་ནས་གྲྭ་ཐོ་ག་གེ་མི་ཤེས་མཁན་གྱི་ད་འོ་ཁུ་རུ་ཁུ་རུ་ཁོ་རང་གཅིག་པོ་རེད། ཁྱེད་རང་ཚོས་ཤེས་གི་མ་རེད། ཁོ་བོད་ལ་དགེ་གཡོག་རེད། ད་ཁོ་རང་ཚོ་ཁ་ཤས་ཤེས་གི་རེད། དགེ་གཡོག་རེད། ད་ང་ཚོ་ཤར་རྩེ་ནང་གི་ཁང་ཚན་གཅིག་ལ་ཡ་བདེ་མཆོག་ཡོད་རེད་ཟེར་ཡ་དེ་དེང་སང་ཉི་མ་རེ་རེ་ཚོགས་གི་འདུག་ཁང་ཚན་གྱི་ཕར་བདེ་མཆོག་ཉི་མ་གཅིག་བདག་འཇུག་ཚོགས་གི་རེད། གྲྭ་ཚང་ནས་འཇིགས་བྱེད་ཚོགས་ས་ཉི་མ་གསུམ་པོ་དེ་ཚུར་ཡོང་གི་རེད། འདོན་པ་ཤེས་མཁན་ཞིག་ཡག་པོ་ཡོད་རེད། ད་བྱང་རྩེ་ནང་ལ་ཧ་དུང་ཁང་ཚན་གྱི་ཕྱག་རྡོར་ཁོག་ཆེན་བདག་འཇུག་དེ་དེ་སྔ་ལ་ཉི་མ་རེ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 ་བྱས་ལོ་གཅིག་གཉིས་ཚོགས་སོང་། ཉི་མ་གཅིག་གཉིས་ཚོགས་སོང་སྟེ། བདག་འཇུག་ལས་རུང་ཡོད་མཁན་ཕར་ཚད་རེད། འདོན་པ་འདོན་ཤེས་མཁན་གྲྭ་པ་གཉིས་གསུམ་ཅིག་ལས་མི་འདུག་དེ་ཚོགས་ཁག་བྱས་པར་ད། ད་གྲྭ་པ་དེའི་ཏོག་ཙམ་ཅིག་གི་གཅིག་པུ་དེ་གྲོངས་པ་རེད། དེ་ད་ཚོགས་ཐུབ་ཀྱི་མི་འདུག་སྤྱི་བཏང་བསྟན་པའི་གནས་ཚད་འདྲ་པོ་བྱས་ནས་དེ་འདྲ་རེད། གསང་སྔགས་ཀྱི་བསྟན་པ་དར་ལུགས་དེ་འདྲ་རེད། ཁྱེད་རང་ཚོ་ཡིན་ནའི་དབང་ལུང་མན་ངག་གང་ག་ཞུ་ཚར་རེད། ད་ལས་རུང་འདྲ་ཡང་གཏོང་ཐུབ་ན། རྡུལ་ཚོན་བླུག་ཡ་དཀྱིལ་འཁོར་ད་སྒྲུབ་ཐུབ་ཀྱི་ཡོད་མ་རེད་ལ། རོགས་འདུས་ཀྱི་ཡོད་མ་རེད། བདག་འཇུག་རེ་ཙེ་རེ་ཙེ་གཏོང་ཐུབ་ན་རེ་རེ་གི་དཀྱིལ་འཁོར་ཅིག་ཉར་ནས་གཏོང་ཆོག་གི་རེད། ལུས་དཀྱིལ་འདི་ཉམས་ལེན་བྱེད་མཁན་ཡོད་ན་དཀྱིལ་འཁོར་དགོས་མ་རེད། ལུས་དཀྱིལ་གྱི་བདག་འཇུག་ལེན་ཆོག་གི་རེད། དེ་བྱུང་ན་གསང་སྔགས་པའི་བླ་མེད་ཀྱི་ཉམས་ལེན་བས་གཞན་དང་མི་འདྲ་བ་ཞིག་ཡོད་བསྡད་པ་རེད། གསང་སྔགས་རྒྱུད་སྡེ་བཞི་ཡི་ནང་ནས་ད་འདི་གསང་སྡེ་བཞི་གསུངས། དེ་བས་ན་བདེ་མཆོག་ལུས་དྲིལ་བུ། དྲིལ་བུ་གི་ནང་ནས་དྲིལ་བུ་ལུས་དཀྱིལ་དང་ཕྱེད་དཀྱིལ་གཉིས་ཡོད་ས་ནས་ལུས་དཀྱིལ་འདི་གི་ཕན་ཡོན་ག་འདྲ་ཡིན་མིན་ག་འདྲ་ཡིན་ན་ད་ཁྱེད་རང་ཚོས་མཁྱེན་ཚོད་ཡིན་པ། ད་སྔ་མའི་ལུགས་སྲོལ་འདྲ་པོ་བྱས་ན་ནི། བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྟོད་ལ་བདེ་མཆོག་དེ་མི་25་ལྷག་གནང་གི་མ་རེད། རྣལ་འབྱོར་མ་ཐོག་མ་དེ་བ་རྟ་ཕོ་རྡོ་རྗེ་འཆང་བོད་ལ་ཕེབས་དུས་རྟ་ཕོ་རྒྱ་ཆེན་གནང་བ་རེད། མི་ལྔ་རེད། རྟ་ཕོའི་བཀའ་རྒྱ་ཅན་ཟེར་ཡ་དེ་ནང་ལ་མཁའ་སྤྱོད་སྐོར་གསུམ། དམར་པོ་སྐོར་གསུམ། དམར་ཆེན་སྐོར་གསུམ། འོ་དེ་འདྲ་ཅིག་གི་འོ་ད་13་ཡོད་རེད། སློབ་དཔོན་གསེར་ཆོས་ཟེར་ཡ་ཅིག་བྱས་14་ཡོད་རེད། འོ་དེ་མི་ལྔ་ལྔ་ལ་མ་གཏོགས་གནང་ཡོད་མ་རེད། ཡོངས་རྫོགས་སུ་ན་བླ་མ་རིན་པོ་ཆེ་ག་ལེ་ག་ལེ་བཀའ་འདྲ་པོ་སྤྲོས་ནས། གཞན་བདེ་མཆོག་གི་ཕྱག་དཔེ་ད་ལྟ་རྫོགས་རིམ་པཎ་ཆེན་རྫོགས་རིམ་འདི་མ་གཏོགས་དག་པ་རྫོགས་རིམ་དེ་རིགས་ཡོད་མ་རེད། དྲི་མ་རེ་ཙམ་ཉར་ན་མ་གཏོགས་རྒྱུ་ནི་ཡོད་མ་རེད། པཎ་ཆེན་རྫོགས་རིམ་པར་གཅིག་ཡོད་རེད་དེ་ལོ་གཅིག་ལ་པར་ཐེངས་གཅིག་མ་གཏོགས་བཏབ་ཆོག་གི་མ་རེད། པར་ཐེངས་གཅིག་བཏབ་ཡ་དེ་ལ་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་གཟིམ་ཆུང་སྐུ་དྲག་ལ་སྲུང་མ་གཅིག་ཡོད་རེད། སྲུང་མ་དེ་ལ་བསྐང་གསོ་ཉི་མ་བདུན་གཏོང་གནང་བ་ཞུ། ཨ་ནི་པར་དེ་ཉི་མ་གཅིག་བཏབ་རྒྱུ་རེད། ཉི་མ་གཅིག་ལ་དཔེ་ཆ་དྲུག་བདུན་དཔེ་ཆ་བདུན་ལྷག་བཏབ་ཆོག་མ་རེད། དེ་འདྲ་གི་བཀའ་རྒྱ་རེད། དེ་ནི་མཇུག་མ་ལུས་དཀྱིལ་འདི་བླ་མ་རྡོ་རྗེ་འཆང་གིས་གནང་དུས་མི་64་ལ་གནང་སོང་། ཁྲི་བྱང་རིན་པོ་ཆེ་གིས་ཐོག་མ་ཐོག་མ་གནང་དུས་ང་ཡོད། མཚམས་ཁང་ལ་རེད། མི་25་ལ་གནང་སོང་། དེ་དུས་བླ་མ་རྡོ་རྗེ་འཆང་གིས་62་གནང་ནས་དགའ་ལྡན་དགེ་བཤེས་བསྟན་འཛིན་ཁྲི་ལ་སྒུག་བསྡད། མཇུག་མ་གྲངས་ཀ་ཐོས་པ་བྱུང་། གསོལ་དཔོན་གྱིས་གྲངས་སྣོན་གཏོང་བཞག་ནས། གཅིག་ལྷག་ལས་འོང་དགེ་བཤེས་བསྟན་འཛིན་ཁྲི་ལས་དབང་མ་རག་པ་བྱས་མགོ་མ་བཅོས། ཡར་ལོག་ཡོང་དགོས་བྱུང་སོང་། ཨ་ནི་མཇུག་མ་རག་པ་རེད་ཡང་ཁོ་རང་། དེ་འདྲ་བྱས་ནས་ནི་རིམ་པས་རིམ་པས་བཀའ་གྲོལ་ནས་ཨ་ནི་སྦྱོར་ཚགས་ཡང་གྲངས་ཀ་མེད་པ་བྱས་གནང་གི་འདུག་ཨ་ནི་བདེ་མཆོག་དེ་དེང་སང་ཞུ་མཁན་གང་ག་ལ་ངས་གྲངས་ཀ་བྱེད་ཀྱི་མེད། བླ་མ་རིན་པོ་ཆེ་ད་དགོངས་པ་གྲོལ་རེ་ཡིན་ཙང་། བླ་མ་རྡོ་རྗེ་འཆང་ལུས་དཀྱིལ་དབང་ཞུ་ཕྱིན་ཆད་བདག་བསྐྱེད་རྒྱས་པ་བཏོན་བཅུག་གི་རེད། སྔ་མའི་ཕྱག་བཞེས་ལ་དག་པ་གསུམ་གྱི་རྣལ་འབྱོར་བཏོན་ནས་འགྲིག་གི་ཡོད་རེད། རེད་དེ་ཡིན་ན་ད་འདི་ཏོག་ཙམ་ཞུ་མཁན་ཡང་འདུག་ལ། འདི་མི་ཆོས་ཀྱི་ཡོད་དོ་མེད་དོ་ཕ་ཆོས་ཐུན་མོང་མ་ཡིན་པ་ཡིན་ཙང་། ད་ཉམས་ལེན་མ་བྱས་ན་ཞུ་ན་ག་རེ་བྱེད་ས་བྱས་གསུངས་ནས་བདག་བསྐྱེད་རྒྱས་པ་བཏོན་བཅུག་པ་རེད། ད་ཡང་ཁ་ཤས་དཔེ་ཆ་མ་ཆོད་ཁ་པོ་བྱས་ནས་ཡང་དག་པ་གསུམ་མགོ་ལ་ཆ་ཞོག་གནང་སོང་། བོད་ཀྱི་བླ་བྲང་ཆེ་བ་ཚོ་ལ་ད་ག་རེ་ནས་ཕྱིས་སུ་པས་མ་གཞི་རྗེ་རིན་པོ་ཆེའི་བསྟན་པ་དེ་པའི་འདོད་ཡོན་གང་ཅི་ཡོང་གསུངས་ཡོད། དེ་འདྲའི་རིན་པོ་ཆེ་འདོད་དགུ་ལོངས་སྤྱོད་ཆེ་རུ་འགྲོ། བླ་བྲང་ཚོ་ཆེན་པོ་ཤ་རག་བྱས་ནས་བླ་བྲང་ཆེན་པོ་ཚོའི་དགེ་ཕྲུག་སློབ་གཉེར་བྱེད་མཁན་ཅི་ཡང་མི་ཡོང་། སེ་ར་ཕུར་ལྕོག་ཡོངས་འཛིན་བླ་བྲང་ལ་ཡ་དགེ་ཕྲུག་25་ཡོད་རེད། དཔེ་ཆ་ལྟ་དགོས་མ་རེད། གཏེར་ཁ་འགའ་ཆེ་རེ་རེ་རྩིས་སྤྲད་བཞག་གི་རེད། ད་བླ་བྲང་ལ་ཡོད་རེད། ག་པར་འགྲོ་དགོས་ན་གཏེར་ཁ་རྒྱག་འགྲོ་ནས་དོན་དག་བཅོས་ནས་ཕ་བུ་ལོན་ཕར་གཏོང་ཚུར་གཏོང་ལ་འགྲོ་བ་མ་གཏོགས་ཆོས་ཀྱི་པའི་ཁ་འདོན་བྱེད་རྒྱུ་ཡང་ཁྲིད་གི་མ་རེད། སློབ་གཉེར་ག་པར་ཡོད། དེ་འདྲ་ཡིན་ཙང་དེ་བླ་རྒན་གཅིག་མཇུག་མ་སླེབས་དུས་ད་ལོ་ཡག་ཙམ་སླེབས་ནས་དེ་ནི་བླ་བྲང་ཞལ་ཕྱེ་མ་འགྲོ་དགོངས་པ་ཞུ་གྲྭ་ཆང་བྱས་བསྡད། ཨ་ནི་ཁོང་པའི་ཆོས་ཅིག་བྱས་བསམ་མེད་པའི་དུ་ལམ་རིམ་འདྲ་པོ་ཅིག་ཞུ། མཇུག་མ་བླ་མ་རྡོ་རྗེ་འཆང་སྐུ་མདུན་ལ་བདེ་མཆོག་ལུས་དཀྱིལ་ཞུ་བ་རེད། གནང་ས་དེ་ལྷ་ས་རྨེ་རུའི་ཚོགས་ཁང་ནང་ལ་རེད། བླ་རྒན་གནས་ཚང་ཐག་ཉེ་པོ་ཡིན་མི་འདྲ། དེ་རྒྱ་ལུ་དུ་བ་ཅིག་ཡིན་མི་འདྲ་དེ་ད། རིན་པོ་ཆེ་གི་བཀའ་དབང་གནང་དུས་ཞོགས་ཀས་ཞལ་འདོན་གསུང་རྒྱུ་བྱས་ཕྱི་པོ་བྱས། དགོང་དག་ཡང་གྲོལ་ཕྱི་པོ་བྱས། དེ་དུས་དེ་བ་ལྷ་ས་ལ་སྐལ་བ་བཟང་པོ་རེད། རྐུན་མ་ཇག་པ་འདྲ་ཡང་ཡོད་མ་རེད། བྱས་ཙང་ཕྱི་པོ་ཕྱི་པོ་བྱས་ཡོང་། ཨ་ནི་དགོང་དག་ཕྱི་པོ་ཚོགས་གྲོལ། ཚོགས་གྲོལ་ནས་གནས་ཚང་ལས་ཞུན་མར་གྱི་སྤར་ནས་བདེ་མཆོག་བདག་ཅོག་དེ་ཀློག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 ་བྱས། ཨ་ནི་བདག་བསྐྱེད་མཐའ་མ་སླེབས་གོང་ནས་བདག་བསྐྱེད་ཕྱེད་ཀ་ཙམ་སླེབས་དུས་ཇ་སྐད་རྒྱས་པ་རེད། ཨ་ནི་ནང་ལ་འོང་འགྲོ་རེད། ད་སང་ཉིན་རིན་པོ་ཆེ་སྐུ་མདུན་ཚུར་བཅར། ད་ནངས་དགོང་ང་བདག་བསྐྱེད་ཡིད་རྩ་མེད་པ་བྱས་ཀློག་མ་ཐུབ་པ་ནང་ལ་འོང་ཤོག་གསུངས། ད་ཆད་ཤོག་རེད་པས་བཀའ་འདྲི་ཞུ་བ་རེད། ད་ག་གེ་གཅིག་མ་རེད། ཁྱེད་རང་ཉིན་རེ་དེ་ག་ཅིག་ཨ་ནི་ཕྱེད་ཀ་ཙམ་ལས་མ་ཀློག་ནས་ནང་ལ་འོང་ན་ག་གེ་གཅིག་མ་རེད་གསུངས་ནས་གནང་བ་སྤྲད་པ་རེད་ཁོང་ལ། སེ་ར་ཐེ་བོའི་བླ་རྒན་གཅིག་གིས་མཁའ་སྤྱོད་མ་འདོན་དགོས་པ་རེད། གཞན་ངས་ངོ་ཤེས་ཀྱི་མ་རེད། སྨོན་ལམ་ཚོགས་དུས་ངའི་ཤག་འོག་དེ་ཁོ་གནས་ཚང་རེད་ལྷ་ས། དེ་ནི་ཚོགས་ལ་མ་རྒྱ་ཚོགས་འགྲོ་དུས་ཚོགས་འགྲོ་ཚོགས་གྲོལ་ད་གི་ངའི་རྟ་རའི་ནང་རྟ་ཡ་ཁྲིད་དེ་བསྡད་ནས་དཔེ་ཆ་དེ་འདུག་སེ་ཀློག་བསྡད་ཀྱི་འདུག་ཡིད་རྩ་ཡག་པོ་མི་འདུག་བླ་རྒན། དགོང་དག་ཚ་དེ་ཅི་རེད། མེ་མ་རུག་ལ་ཚ་དེ་ཅི་རེད། དཔེ་ཆ་དེ་འདྲ་སྦྱང་གི་མི་འདུག་ཟེར། སྦྱང་རྒྱུ་ཕར་ཚད་རེད། དཔེ་ཆ་གཉིས་རྫོགས་ཚར་སོང་ས་དཔེ་ཆ་རེད་འགྲོ་ནས། འོ་དེ་འདྲ་གི་དཀའ་ལས་རྒྱབ་འདོན་གི་ཡོད་རེད། དེ་ནས་ག་ལེ་ག་ལེ་བཀའ་ཕར་ཕར་གྲོལ་ནས་མཇུག་མ། བླ་མ་རྡོ་རྗེ་འཆང་གིས་བདག་བསྐྱེད་བཏོན་མ་ཐུབ་མཁན་ལ་བདག་བསྐྱེད་བསྡུས་པ་བཏོན་བཅུག། མ་ཎི་མ་ཐོ་མཁན་ཡིག་རྩ་མི་ཤེས་མཁན་རྒན་གོག་དེ་འདྲས་ལ། ཐུན་དྲུག་བླ་མའི་རྣལ་འབྱོར་བསྡུས་པ་ཅིག་བཏོན་བཅུག་ད་ཐུབ་པའི་གཡུག་བཞག་ནས་མ་ཤི་གོང་དུ་ཆོས་དང་འཕྲད་གི་མ་རེད། ད་ལྟའི་ཅིག་གི་ཆད་ཡོང་གི་རེད་གསུངས་ནས་དེ་འདྲའི་གི་ཏོག་ཙམ་གུ་ཡངས་རུ་གནང་། རྣལ་འབྱོར་མ་འཆི་བདག་ཞེ་དྲག་དོ་དམ་པོ་རེད་དེ། སྦག་ས་ལ་ང་ཚོ་ཚུར་ཡོང་དུས་ཁྲི་རིན་པོ་ཆེ། ད་ལྟའི་ཁྲི་རིན་པོ་ཆེ། ཡོངས་འཛིན་གླིང་རིན་པོ་ཆེ་རེད། རྣལ་འབྱོར་པའི་བཀའ་དབང་གནང་ས་གྲྭ་པ་ཚང་མ་གནང་སོང་། ཁོམ་པ་དང་ཆོས་མ་ཞུ་ཅེས་གནང་བཞག་སོང་། གྲངས་ཀ་ཐོག་ལ་དཔེ་གུ་ཡངས་རུ་གནང་སོང་། བླ་མ་ཁྲི་བྱང་རིན་པོ་ཆེ་ད་ག་རེད་ཞུ་མཁན་གང་ལ་གང་ཡོད་ལ་གནང་གི་འདུག་རྒྱུ་ས་དེ་མ་པོ་རྒན་གོག་དེ་འདྲས་མ་ཎི་ཁོ་ར་བཏོན་བསྡད་མཁན་ཡི་གེ་མ་ཤེས་མཁན་དེ་འདྲས་ལས་གནང་བཞག་གནང་རྒྱུ་ད་མ་ཞུ་བ་ལས་མ་གནང་བ་ལས་གནང་ནས་ད་ཁོ་བག་ཆགས་བཞག་ས་རེད་གསུངས་ནས་ཨོཾ་སྲུང་མའི་ཡི་གེ་ཨོཾ་སྲུང་མ་ཨོཾ་སརྦ་དྷརྨ་ག་ནི་ཟེར་ཡི་གེ་དེ་སྔགས་དེ་འཛིན་ས་བྲིས་ནས་ཨོ་ད་དེ་ཉིན་རེ་ལ་གསུམ་ཙམ་བཞི་ཙམ་10་ཙམ་བར་འདོན་ཤོག་གསུངས། དེ་འདྲའི་སྐད་གནང་བཞག་ད་ཁོ་རང་ཚོ་ཆོས་དང་མི་འཕྲད་པའི་ཉེན་ཁ་ཡོད་རེད། གཅིག་བག་ཆགས་བཞག་ནས་ཡག་པོ་རེད་གསུངས་ནས་དེ་འདྲའི་གི་གནང་བ་སྤྲད་སོང་། And ང་ཡང་བོད་དང་མི་རབས་ཚོ་ཕྱི་རྒྱལ་ལ་བུད་ཚར་ནས་ད་བསྟན་པ་ཉག་ཕྲ་ནུབ་འགྲོ་གི་ཡོད་ཡིན་ཙང་ཞུ་མཁན་ཕལ་ཆེ་བ་ལ་གནང་གི་ཡོད་རེད། ན་ནིང་ཀ་ལི་ཕོར་ནི་ཡ་ལ་ཆོས་མང་པོ་བཤད་ཚར་རེད། ད་ནི་འདི་ལས་རེད་སྔན་ཆད་ལུས་སྐྱེས་དེ་བ་ཁ་ཤས་ཁ་ཤས་གནང་ཚར་རེད། ཙིཏྟ་མ་ཎི་ཡང་གནང་ཡོད་རེད། ད་ཡང་གཞི་ནས་ལྟ་ཡག་བྱས་དུས་ཙང་ན། ཕྱི་རྒྱལ་གྱི་མི་ཚོ་ལ་ཕར་དད་པ་ཡི་ཆེན་པོ་དོན་གཉེར་ཡི་ཆེན་པོ་ཡག་པོ་ནི་ཞེ་དྲག་འདུག་སྟེ། ཏོག་ཙམ་མགོ་སླ་པོ་ར་པོ་བྱས་དུས་ཆོས་ཟབ་པོ་དེ་རང་བཤད་རྒྱུ་མེད་མཁན་གྱི་འདྲ་ཅིག་རེད། ད་ད་རིང་འདི་མ་བཤད་དགོས་མཁན་འདྲ་ཅིག་རེད་དེ་ཡང་ཁ་སང་འདི་བཤད་རྒྱུ་བྱས་རུག་རུག་བྱས་ཡོང་ཚར་ཙང་། ད་རིང་མ་བཤད་ན་ཏོག་རིག་གི་མ་བཏང་བ། ཁྱེད་རང་ཚོ། འཇམ་མགོན་བླ་མའི་གསུང་ལ་གས་མ་ཚིམ་པ་ཅིག་གིས་འདིའི་ནང་ལ་ཐོས་པ་བྲོ་བ་ཡོད་མཁན་ཅིག་བཙལ་འགྲོ་དགོས་ངེས་ཅིག་ད་གང་ག་ལ་ཟེར་ཡ་ཡོད་མ་རེད། ཁ་ཤས་དེ་འདྲས་འདུག་དེ་རྙེད་ས་ཡོད་མ་རེད། རྙེད་ས་མེད་པའི་གཞུག་གུ་དེ་ནི་ཡན་ལག་བརྒྱད་ལྡན་ཆོས་དགུ་ར་ལ་བསྡད་མ་མཐོང་བ་བྱས་བ་ཚྭ་ཁྲོན་པ་བརྐོ་གི་བསྡད་ན་རང་ཉིད་ཀྱི་ལས་ཀ་རེད། རང་གིས་རང་ལ་བའི་ཉོ་ཆ་བརྒྱབ་ནས་བྱེད་ཀྱི་ཡོད་རེད་དེ་ལབ་ན་ནི་ད་ཆགས་སྡང་གི་སྐད་ཆ་ལ་འགྲོ་གི་རེད། ངས་ལབ་ཆོག་གི་མ་རེད། སོ་སོ་འདོད་པ་རེད་ཆོས། མུ་སྟེགས་པའི་ཆོས་བྱེད་ཀྱི་ནི་བྱེད་ཆོག་གི་རེད་དེ་མ་བྱས་གོང་ལ་བསམ་བློ་གཏོང་བ་ནི། ད་ཆོས་རྣམ་སྨིན་སྣ་ཚོགས་བྱེད་དགོས་བྱུང་ན། རྣལ་འབྱོར་མ་དང་། འདི་བྱས། འཇིགས་བྱེད་དཔའ་གཅིག་བྱས། དེ་བྱས་དེ་མ་ཞུ་རོགས་བྱས་ན་ཡག་པོ་ཞིག་འདུག་ཨ་ནི་ཞུ་ཚར་ནས་ཡང་། ཨ་ནི་ང་ལ་ཁྱད་ཡོད་མ་རེད། ཁྱེད་རང་ཚོ་ཁེ་ལས་ཉེས་ཆེ་ཚེ་ཆགས་ཡོང་ན་རྒྱུ་མ་ཨ་ཁ་སང་། ཁ་ཤས་སྨྱོ་ཡོང་དུས་བཅོས་རྒྱུ་ཁག་པོ། ཁ་ཤས་ན་ཡོང་དུས་བཅོས་རྒྱུ་ཁག་པོ། ཨ་ནི་ནད་པ་སླེབས་ཡོང་དུས་ཤ་ནི་ཚ་གི་འདུག་སོ་སོས་གནོད་པ་བཏང་ང་རེ་ཅིག་ང་འདྲེ་རེ་ཅིག་ཡིན་ན་འདི་ངས་གནོད་པ་བཏང་འདི་ངས་ཚུར་བསྡུ་བྱེད་ཆོག་རེད་དེ་དེ་ནི་མ་རེད། ང་རག་མ་ལས་པ་རེད། དེ་འདྲ་བྱས་དུས་ཙང་ན་སྐྱ་སེན་པོ་ཤ་ཡི་ཚ་པོ་ཕན་ཐབས་མེད་མཁན་ང་འུ་ཐུག་བཅུག་ལྷག་པར་དུ་ངས་སྨྱོན་པ་མ་ཡོང་རོགས་ཅིག་སྨྱོན་པ་མ་ཡོང་རོགས་ཅིག་ཟེར་གི་ཡོད་དེ་བཞིན། མ་ཡོང་རོགས་ཟེར་གི་ཟེར་གི་ལས་རེ་ཟེར་ཐོག་ཐོག་སླེབས་འོང་ང་ཁག་པོ་བཟོ་གི་འདུག་འགའ་ཤས་སངས་རྒྱས་འགྲོ་ཡོད་ཟེར་བཞིན་སྨྱོ་བསྡད་མཁན་དེ་འདྲ་ཡིན་འདུག་སང་ཉིན་གནངས་ཉིན་སངས་རྒྱས་ཀྱི་ཡིན་མདོག་མདོག་བྱེད་མཁན་དེ་འདྲས། So ད་དེ་ཡོད་ང་ནི་ཁ་སང་སོང་ཆོག་རུང་། ད་མང་པོ་དེ་འདྲས་བརྗོད་ཐུབ་མ་རེད། གཡུག་བཞག་རོགས་བྱེད། ད་གཡུག་བཞག་ད་དེ་རིང་ངས་འདི་ཏོག་ཙམ་ལབ་བྱུང་། ཕལ་ཆེར་གོ་གི་རེད། ད་ཁོང་ཚོ་དགེ་བཤེས་ཀྱིས་གསལ་སྤྲོད་བྱེད་ཀྱི་རེད། ཏོག་ཙམ་ལབ། ཨོ་ཡ། ད་ཁྱེད་རང་ཚོ་མཇུག་མ་འདི་རྣམ་པ་གསལ་འདེབས་རེད་པ། དེ་རིང་ངས་བཤད་ད་ལྟ་ངས་མང་པོ་བཤད་ཡག་དེ་ལམ་སང་ཤེས་ཀྱི་མ་རེད། དགེ་བཤེས་ལགས་སུ་སྐད་ཆ་དྲིས། ཧ་གོ་མཁན་ཚོས་གོ་བ་རེད། ད་ངས་བཅོས་མ་བཤད་ཀྱི་ཡིན་མ་གཏོགས་ཉི་མ་མང་པོ་ཉི་མ་བཅད་ངན་འདྲ་པོ་བྱས་འགྲོ་གི་འདུག་དོན་དག་མི་འདུག་ངས་ཁོ་རང་དངོས་གནས་བཤད་ཀྱི་ཡིན། ད་འདིའི་དངོས་གཞི་ཉམས་སུ་ལེན་པ་བསྒོམ་པའི་ཚུལ་དེ་ལ་ས་བཅད་གསུམ་རེད། གང་གིས་བསྒོམ་པའི་རྟེན་རེད། གང་དུ་བསྒོམ་པའི་གནས་རེད། ཇི་ལྟར་བསྒོམ་པའི་ཚུལ་གསུམ་བྱས། དང་གང་དུ་བསྒོམ་པའི་འོ་ད་རྟེན་དེ་ལ་རྟེན་མཚན་ཉིད་ཚང་བ་ཞིག་དགོས་ཀྱི་ཡོད་རེད། རྟེན་གྱི་མཚན་ཉིད་ག་ཚོད་དགོས་རེད་ཟེར་ན་མཚན་ཉིད་ལྔ་ཡོད་རེད། ལྔ་གི་ནང་རྒྱུད་གལ་ཆེ་ཤོས་དེ་ཐུན་མོང་བའི་ལམ་གྱིས་རྒྱུད་སྦྱང་བ་དེ་གཅིག་རེད། ཐུན་མོང་ལམ་གྱིས་རྒྱུད་སྦྱང་ཡ་དེ་སྐྱེས་བུ་གསུམ་གྱི་ལམ་གྱིས་རྒྱུད་སྦྱངས་ནས་བྱང་ཆུབ་ཀྱི་སེམས་བར་དུ་དཔེ་བསྒོམས་ནས་མྱུར་བ་ཐོན་པ་རེད་པ་ཅིག་ཨང་ཀི་དང་པོ། སྐྱེས་བུ་གསུམ་གྱི་ལམ་ལ་བློ་སྦྱོང་ནས་ཚེ་འདི་བློས་གཏོང་དགོས་ཟེར་བ་རེད། ཚེ་འདི་བློས་གཏོང་ཉེན་ཁ་པོ་རེད། ཚེ་འདི་གི་དོན་དག་ཕར་ཚེ་གང་གི་དོན་དག་ཕར་ལྟར་བཞག་ཉི་མ་གཅིག་ཉི་མ་གཅིག་གི་ཏོག་ཙམ་གྱི་དོན་དག་ལས་དཔེ་རྩལ་རྒྱག་དགོས་མཁན་འདྲ་པོ། དཔེ་སྡིག་པ་ཆེན་པོ་བྱེད་དགོས་མཁན་འདྲ་པོ། དགའ་མེད་དགའ་སྡུག་རྣམ་འགྱུར་དཔེ་དགའ་ཆོག་ཆོག་སྡུག་ཆོག་ཆོག་བྱས་ཏེ་ཚེ་འདི་བློས་གཏོང་རྒྱུ་ཕར་ཚད་ཚུར་ཚད་བྱེད་དེ་ཡོད་རེད་ཡ། ད་ཡིན་ནའི་བསམ་བློ་ཡག་པོ་གཏོང་། ལམ་རིམ་ཁྲིད་པའི་དགོས་པ་རེད། ལམ་རིམ་བློ་སྦྱོང་ཡག་པོ་བྱེད་དགོས་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་དགོས་ཀྱི་ཡོད་རེད་དང་། ལྟ་བ་གསུམ་ལམ་གཙོ་བོ་རྣམ་གསུམ་བྱེད་པ་རེད། ས་སྐྱ་གི་བྱེད་ཀྱི་ནི་ཞེན་པ་བཞི་བྲལ་ཟེར་སྣ་ཁ་བཞི་དགོས་ཀྱི་ཡོད་རེད། ཞེན་པ་བཞི་བྲལ་ཚེ་འདི་ལ་ཞེན་པ་དང་བྲལ་བ་ཚེ་བློས་གཏོང་བ་ཅིག་དགོས་པ་གཅིག་བྱས། འཁོར་བ་ལ་ཞེན་པ་དང་བྲལ་བ་ངེས་འབྱུང་བསམ་པ་རྣམ་དག་དགོས་པ་རེད། ད་དགེ་ལུགས་ཆོས་ལ་ཁོ་གཉིས་གཅིག་རེད། ངེས་འབྱུང་གི་འགྲིག་འགྲོ་རེད། འཁོར་བ་ལ་ངེས་པར་འབྱུང་ངེས་འབྱུང་གི་བསམ་པ་རྣམ་དག་ཡོད་ན་ཚེ་འདི་ཞེན་པ་བྲལ་བ་དེ་དེའི་ནང་འདུས་ཏེ་ཡོད་རེད། ད་ས་བཅད་རང་དོན་ལ་ཞེན་པ་དང་བྲལ་བ། དེ་ང་རང་ཚོ་བྱང་ཆུབ་སེམས་རེད། རང་དོན་བསམ་བློ་མེད་པ་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་གྱིས་དྲངས་པའི་བྱང་ཆུབ་སེམས་རིན་པོ་ཆེ་དགོས་པ་རེད། མཚན་འཛིན་ལ་ཞེན་པ་དང་བྲལ་བ་སྟོང་ཉིད་རྟོགས་པའི་ལྟ་བ་རྣམ་པར་དག་པ་ཞིག་དགོས་པ་རེད། ད་ཚེ་འདི་ལ་ཞེན་པ་དེ་ཡོད་ཤག་ཨ་ལས་ངེས་འབྱུང་གི་བསམ་པ་མེད་ན་བྱས་ཚད་པོ་དེ་འཁོར་བའི་རྒྱུ་ལ་འགྲོ་བཞག་པ་རེད། འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། ཐར་པ་ཐོབ་རྒྱུ་སངས་རྒྱས་རྒྱུ་སྤྲོས་བྲལ་རེད། དེ་ཡིན་ཙང་ངན་སོང་གི་སྡུག་བསྔལ་འཁོར་བའི་སྡུག་བསྔལ། དུས་རྒྱུན་ལམ་རིམ་ནས་བཤད་པ་དེ་བསམ་བློ་གཏོང་ན་འཁོར་བ་ལ་མ་ཆགས་པ་ཅིག་ཚེ་འདི་ལ་འཁོར་བའི་ཕུན་ཚོགས་ལ་མ་ཆགས་པ་ཨ་ལ་ལ་སྐྱེ་བ་ཕྱི་མ་འཁོར་བའི་ཕུན་ཚོགས་ལ་བས་ཡིད་སྨོན་མ་བྱས་པ་ཅིག་འཁོར་བ་ལ་ཞེན་པ་གཏིང་ནས་ལོག་ནས་བས་མཁྲིས་ནད་ཅན་ལ་ཟས་སྤྲད་པ་ནང་བཞིན་གྱི་བས་ཞེན་པ་ལོག་ཐུབ་པ་ཞིག་དགོས་རེད། དེ་དགོས་ཡ་ག་རེ་རེད་ཟེར་ན་འཁོར་བ་ལ་ཞེན་པ་མ་ལོག་ན་འཁོར་བ་ལ་དོན་གཉེར་ཡོད་ན་ཨ་ནི་འཁོར་བ་ལ་དོན་གཉེར་གྱི་བས་ང་གཅེས་འཛིན་གྱི་བསམ་པས་རང་གཅེས་འཛིན་གྱི་བསམ་པ་དེས་ཀུན་ནས་བསླངས་ནས་ལས་དགེ་བ་ཅིག་བྱས་དཀྱིལ་འཁོར་འཁོར་ལོ་སྒོམ་ག་རེ་བྱས་བཞག་ནས་འཁོར་བའི་རྒྱུ་ལ་འགྲོ་གི་དགེ་བ་རེད། སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་གི་རེད། ཡག་པོ་བྱས་དགེ་བ་བྱས་ཡོད་ན་དགེ་བ་མ་བྱུང་ན་ངན་འགྲོ་དུ་འགྲོ་གི་རེད། ཧ་ཤང་གི་ལྟ་བ་ངན་པ་དེ་ལ་སྒྲུབ་བྱེད་60་ཡོད་རེད། ཧ་ཤང་མ་ཧཱ་ཡ་ན་ཟེར་མཁན་བོད་ལ་བྱུང་བ་རེད། ངས་མ་ད་དེ་ག་འདྲ་ཡིན་ན་བསམ་གི་རེད་ཡང་། བོད་ལ་ཆོས་རྗེ་འདི་རེད། ཁྲི་སྲོང་ལྡེ་བཙན་གྱིས་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ། ལྟ་བ་རྣམ་པར་དག་པ་བཙུགས་ནས་སློབ་དཔོན་རིན་པོ་ཆེ་གི་དཔེ་ཆ་ནི་རེད། ང་ཚོས་ལྟ་ཆོག་ཆོག་གི་བཤད་སྒྲུབ་འཆད་ཉན་བྱེད་པོ་གནང་ཡོད་མ་རེད། ལྷ་སྲིན་བཏུལ། ཨ་ནི་སྐལ་ལྡན་གྱི་གདུལ་བྱ་པའི་གྲྭ་བ་ཚོ་ལ་ཆོས་རེ་རེ་གསུངས་ནས་གྲུབ་པ་ཐོབ་ཕེབས་སོང་བ་རེད། ཨ་ནི་དེའི་རྗེས་འཇུག་ཚོས་ལྟ་བ་རྣམ་པར་དག་པ་དེ་མ་བྱུང་བ་བྱས་ནས། ཨ་ནི་ལྟ་བ་དེ་ནུབ་སོང་ན་ཨ་ནི་འདི་རེད། མཁན་ཆེན་བོ་དྷི་ས་ཏྭ་ཕེབས་མ་ཐུབ་པ་རེད། ཕར་ཅིག་ཕེབས་དགོས་བྱུང་བ་རེད། ལོ་1000་སྒུག་དགོས་བྱུང་བ་རེད། བོད་ཀྱི་བསྟན་པའི་དོན་དག་ལ། གཅིག་ཕེབས་ཡོང་དུས་སྔ་དྲོ་བོད་ལ་བསྟན་པ་མ་དར། ཨ་ནི་མཇུག་མ་གཅིག་ཕེབས། འོ་དེ་འདྲ་རེད། ད་མཇུག་མ་ལྟ་བ་རྣམ་པར་དག་པ་བཙུགས་ཡག་དེ་སློབ་དཔོན་ཀ་མ་ལ་ཤཱི་ལ་ཟེར་མཁན་འདི་གདན་འདྲེན་ཞུ་ཤོག་ལུང་བསྟན་ཡོད་རེད། ཧ་ཤང་མ་ཧཱ་ཡ་ན་དེ་རིག་པ་ཡག་པོ་ཡོད་རེད། བསོད་ནམས་ཞེ་པོ་མེད་ཙང་ལྟ་བ་རྣམ་པར་དག་པ་མ་བྱུང་བ་རེད་མ་གཏོགས་རིག་པ་ཡག་པོ་ཡོད་ཙང་སངས་རྒྱས་ཀྱི་གསུང་དེ་ཚོ་ལ་བལྟས་ནས་ཁོས་ལུང་དྲངས། ལུང་80་བརྩིས་པ་དྲངས། ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་ཡག་འདྲ་པོ་དེ་འདྲ་བའི་མདོ་སྡེ་བློ་གྲོས་མི་ཟད་པའི་བསྟན་པའི་གཙོ་བོ་བྱེད་པ་ཤེར་ཕྱིན་མདོ་ན་དེ་འདྲ་ཡོད་རེད་བ། ཅིག་ཡོད་པ་མ་ཡིན་གསུང་ཡག་འདྲ་པོ་མེད་པ། བཤེས་གཉེན་གཅིག་པོ་འགྲོ་ལ་གཟུགས་མེད་སྒྲ་མེད་དྲི་མེད་གང་གི་མེད་གསུང་ཡག་འདྲ་པོ་དེ་འདྲ་ཡོད་དང་། བྱས་ཙང་དེ་འདྲ་ལ་བརྟེན་ནས་ལུང་དྲངས་ཡོད་རེད། རིགས་པ་བཏང་ཡོད་རེད། རིགས་པ་བཏང་ནས་རིགས་པ་ཡག་པོ་བཏང་ཡོད་རེད་ཁོས། ལས་དེ་ལ་བསོད་ནམས་བསོད་ནམས་མ་ཡིན་པ་མི་གཡོའི་ལས་གསུངས་ཡོད་དང་། བསོད་ནམས་ཀྱི་ལས་ཀྱིས་བདེ་འགྲོ་སྐྱེ་དགོས་རེད། མི་གཡོ་བའི་ལས་ཀྱིས་ཁམས་གོང་མ་གཟུགས་གཟུགས་མེད་ནས་སྐྱེ་དགོས་རེད། བསོད་ནམས་མ་ཡིན་པའི་ལས་ཀྱིས་ངན་འགྲོ་ནས་སྐྱེ་གི་རེད། ང་རང་ཚོ་ལས་ཀྱི་དབྱེ་བ་གསུམ། ལས་ཀྱི་དབྱེ་བ་རྣམ་གྲངས་15་ཡོད་རེད་མཛོད་ནང་ལ། བྱས་ཙང་བསོད་ནམས་ཀྱི་ལས་བསགས་ན་དགེ་བ་བསགས་ན་བདེ་འགྲོ་ལ་སྐྱེ་གི་རེད། མི་དགེ་བ་བྱས་ན་ངན་འགྲོ་ལ་སྐྱེ་གི་རེད། ད་བདེ་འགྲོ་ལ་སྐྱེས་ནས་འཁོར་བ་ནས་སྐྱེ་བསྡད་པ་རེད། དགེ་བ་བྱས་ནས་འཁོར་བ་ནས་འཁོར་བསྡད་རེད། བདེ་འགྲོ་ལ་སྐྱེས་ལྷ་ལ་སྐྱེས་མི་ལ་སྐྱེས་ནས་འཁོར་བ་ནས་འཁོར་བསྡད་རེད། ངན་འགྲོ། མི་དགེ་བ་བྱས་ན་ཡང་དུད་འགྲོ་ལ་སྐྱེས་ཡི་དྭགས་དམྱལ་བ་ལ་སྐྱེས་འཁོར་བ་ནས་འཁོར་བསྡད་རེད་ཅེས་པ། ལས་ག་ན་ག་རེ་བྱས་ནས་དགེ་སྡིག་གང་ག་དམྱལ་འཁོར་བའི་རྒྱུ་རེད་ཅེས་པར་གོ། དེ་དངོས་གནས་དྲང་གནས་འདྲ་ཅིག་རེད་རེད་པ་དེ། No. It seems to ད་ཁོས་འདི་ཨ་ནི་རེད་བ། No. དཔེ་འདྲ་པོ་བྱས་འདི་ཡི་རེད། སྤྲིན་དཀར་པོ་གིས་ཉི་མ་བསྒྲིབས་ནས་ཉི་མ་འགྲོ་གི་མ་རེད། བསྒྲིབས་པ་རེད། སྤྲིན་ནག་པོ་གིས་བསྒྲིབས་ནས་བསྒྲིབས་པ་རེད་ཅེས་པ་རེད་ད། དེ་འདྲའི་ཅན་ཁོས་སྐད་ཆ་མཐའ་ཡས་པ་བཤད། དངོས་གནས་རེད་དེ། ངས་འདྲ་པོ་ཅིག་དཔེ་ཆ་ནང་ལྟ་གི་ཡིན་ནའི་ལས་ལ་ཡང་ལས་ཀྱི་དབྱེ་བ་ལ་དགེ་མི་དགེ་ལུང་མ་བསྟན་གསུངས། བསོད་ནམས་དང་བསོད་ནམས་མ་ཡིན་པ་མི་གཡོ་བའི་ལས་གསུངས། གང་ཕྱིར་ས་ནི་འདི་དག་ཏུ། ལས་རྣམས་སྨིན་ཞིང་མི་གཡོ་ཕྱིར། མི་གཡོ་བའི་ལས་ཀྱི་འབྲས་བུ་དེ་ས་གོང་མ་ལ་སྨིན་དགོས་རེད། བསོད་ནམས་ཀྱི་ལས་ཀྱིས་སྐྱེ་བ་ལྷ་དང་མི་ཡི་གོ་འཕང་ཐོབ་དགོས་རེད། བསོད་ནམས་མ་ཡིན་པའི་ལས་ཀྱིས་ངན་སོང་གསུམ་དུ་འགྲོ་དགོས་རེད། ད་དེ་འདྲས་སོང་ཙང་དངོས་གནས་ལས་ག་རེ་བསགས་བཞག་ནས་འཁོར་ནས་འཁོར་བསྡད་ཀྱི་ངེས་ཅི་རེད། དེ་ནས་ཁོས་ཟེར་ནས་དགེ་མི་དགེ་གཉིས་ཆ་བྱེད་རྒྱུ་ཡོད་མ་རེད། དགེ་བ་ཡང་བསམ་བློ་གཏོང་མ། མི་དགེ་བ་ཡང་བསམ་བློ་གཏོང་རྒྱུ་ཡོད་མ་རེད། རྒྱུ་ནི་བསམ་བློ་གཏོང་རྒྱུ་ཡོད་མ་རེད། བསམ་བློ་ཞིག་གཏོང་རྟོག་པ་ཅིག་བརྗོད་ལ་སྤྱི་དོན་བཟང་རྟོག་ངན་རྟོག་གཉིས་རེད། བཟང་རྟོག་དང་ངན་རྟོག་གཉིས་ག་རེ་གིས་བསྒྲིབས་ན་སྤྲིན་དཀར་ནག་གཉིས་རེད། ཉི་མ་སྒྲིབ་མཁན་རེད། ཁོ་མེད་པ་རྟོག་པ་མེད་པ་ཞིག་སེམས་རྟོག་མེད་ཅིག་ཅི་ཡང་ཡིད་ལ་མ་བྱེད་པ་ཅིག་འདུག་སེ་བསྡད་དགོས་རེད་ཅེས་པ་རེད། ང་ཚོ་གྲྭ་པ་མཚན་ཉིད་ལྟ་མཁན་ཅིག་གི་རྣ་བ་རྩ་ནས་འགྲོ་ཡ་ཡོད་མ་རེད་དེ། མ་གཏོགས་གཞན་ཡག་པོ་ཡོད་དེ། So རེད་བསམ་བསམ་ཅིག་ཡོད་རེད། ལྷག་པར་དུ་ང་རང་ཚོ་ཕྱི་རྒྱལ་གྱི་མི་ཚོ་སློབ་སྦྱོང་ཞེ་དྲག་བྱས་ནས་བསམ་པ་སྐྱིད་པོ་མེད་ནས། བས། སེམས་སྐྱིད་པོ་མེད་མཁན་ཚོ་ལ་དེ་འཕྲོད་པོ་ཡོད་རེད། ཅི་ཡང་ཡིད་ལ་མ་བྱེད་ཚོ་ཡོད་ས་ཆ་ཁ་བ་དེ་ཀ་ཀའི་བསམ་བློ་མ་གཏོང་དེ་སྐྱིད་པོ་ཡོད་རེད་གོ། དེ་ཁ་རི་ཁ་ཐུག་བསམ་བློ་གཏོང་ཙང་སྐྱིད་མདོག་ཁ་པོ་བྱོས། གཉིད་ཡང་སྐྱིད་པོ་ཁུག་ད་ཅི་ཡང་ཡིད་ལ་མི་བྱེད་མཁན་དངོས་གནས་ཡིན་ན་ནི། ག་གེ་བསམ་བློ་མ་གཏོང་པར་སྒོམ་གྱི་ཡོད་ན། གང་ཡང་བསམ་བློ་འཁོར་རྒྱུ་མེད་མཁན་ཅིག་གི་འབྲས་བུ་ཅིག་གྲུབ་དགོས་ཀྱི་རེད་བ། སྒོམ་དེ་ཡག་རུ་ཕྱིན་ན། ག་གེ་བསམ་བློ་མེད་ལེ་ཅིག་ཆགས་སོང་ན། ཟས་ཟ་ཐུབ་ཀྱི་མ་རེད། ལྟོ་ཆས་ཡར་ཁ་ལ་སྐྱེལ་གྱི་མ་རེད། ཁོ་བཅད་ནས་འགུལ་སྐྱོད་ཅིག་གཏོང་དགོས་བསམ་པ་ཡོད་རེད། དེ་བསམ་བློ་མེད་ན། ཟས་ཁའི་ནང་འཛུལ་ཡོང་གི་མ་རེད། ཁའི་ནང་འཛུལ་ཡོང་དུས་མར་མིད་རོགས་བྱེད་ཀྱི་མ་རེད། མིད་བསམ་པ་བསམ་པ་མེད་པ་རེད། གཅིག་འགྲོ་བསམ་པ་ཡོད་མ་རེད། སྡོད་བསམ་པ་ཡོད་མ་རེད། ག་འགྲོ་བསྡད་དང་ལྟོ་ཟ་ཡ་ཚུན་ཆད་མེད། ལྟོགས་ཤི་ཐེབས་སྡོད་ཀྱི་རེད། གལ་ཡོད་མ་རེད། ངས་ཡིད་ལ་མི་བྱེད་པ་སྒོམ་དགོས་རེད་དང་ཅི་ཡང་ཡིད་ལ་མི་བྱེད་བསམ་སྒོམ་དགོས་རེད། སྒོམ་པའི་སྐབས་དུ་ཡིད་ལ་མི་བྱེད་བསམ་ནས་སྒོམ་པ་ཡིན་ན་ཡིད་ལ་མི་བྱེད་པ་སྒོམ་བསྡད་པ་རེད། ཅིག་དྲན་བསྡད་པ་རེད། ཡིད་ལ་མི་བྱེད་བསམ་གྱི་ཡོད་རེད། ཁོ་ཡིད་ལ་བྱེད་ཀྱི་ཡོད་རེད། ཡིད་ལ་མི་བྱེད་པ་ཡིད་ལ་བྱེད་ཀྱི་ཡོད་རེད། ད་དེ་འདྲ་གི་ལྟ་བ་ངན་པ་ཞིག་བོད་ལ་བཙུགས་པ་ཡིན་ཙང་བླ་མ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་པ་རེད། ཀ་མ་ལ་ཤཱི་ལ་ཕེབས་ནས་བོད་ཀྱི་རྒྱལ་པོས་ཁྲི་གཉིས་བརྒྱབ། ཨ་ནི་མེ་ཏོག་གི་ཕྲེང་བ་རེ་རེ་སྤྲད། ཨ་ནི་རྒྱལ་པོ་དབུ་ལ་བཞུགས། བློན་པོ་ཚོས་མཐའ་ལ་ལྟད་མོ་ལྟ། ཁྱེད་རང་གཉིས་རྩོད་པ་བྱེད་ཤོག་ཟེར། རྩོད་པ་ཕམ་འགྲོ་མཁན་དེ་གི་རྒྱལ་མཁན་དེ་མེ་ཏོག་དེ་ཕུལ། ཨ་ནི་ལམ་སང་འགྲོ་ཤོག་མ་གཏོགས་ངའི་ལུང་པ་བསྡད་མི་ཆོག་ཟེར། རྩོད་པ་རྒྱལ་བ་དེ་བསྡད་ཆོག་གི་རེད། ཕམ་པ་དེ་རྩ་ནས་བསྡད་མི་ཆོག་གསུངས། བཀའ་ཆད་དེ་གནང་། སྐད་ཆ་བཤད་མི་དགོས་བྱས། ད་ཁོ་ལ་བཤད་རྒྱུ་ཡོད་རེད། ཀ་མ་ལ་ཤཱི་ལ་མ་ཐུག་པ་མ་གཏོགས། ཨ་ནི་ནང་བཞིན་ཅིག་ལ་ཁོ་ཕམ། ཁོ་ཕམ་ནས་ལོ་རྒྱུས་མེད་ཙང་ཕམ་བླངས་དགོས་བྱུང་བ་རེད། ཕམ་བླངས་ནས་ཨ་ནི་མེ་ཏོག་དེ་ཀ་མ་ལ་ཤཱི་ལ་ཕུལ། ཁོ་ཕྱིན་པ་རེད། ཕྱིན་ནས་ཁོས་ཧང་གོག་ལས་པ་རེད། དེ་ནས་ཀ་མ་ལ་ཤཱི་ལ་གིས་ཅི་ཡང་ཡིད་ལ་མི་བྱེད་པ་དེ་བཀག་ནས་སྒོམ་རྣམ་པར་དག་པ་ཞི་གནས་དང་ལྷག་མཐོང་སྒོམ་ཡག་གི་ཐོག་གཙོ་བོར་བྱས་པ་ཅིག་གིས་སྒོམ་རིམ་གསུམ་བརྩམས་པ་རེད། དཔེ་ཆ་གསུམ། སྒོམ་རིམ་བར་པ་ཟེར་ཡག་དེ་དེང་སང་ཞི་གནས་ལ་ལུང་དྲངས་བསྡད་ཡག་ཚོ། འོ་དེ་བརྩམས། ཨ་ནི་ཁོང་རྒྱ་གར་ལ་ཕར་ཕེབས་པ་རེད། ད་དེ་འདྲའི་སོང་ཙང་དེ་ནི་ཁོས་ཧང་གོག་ལས་པའི་རྐྱེན་གྱིས་མ་འོངས་པ་ན་ཁོའི་ལྟ་བ་དེ་བོད་ལ་དར་གི་རེད་གསུངས་བཞག་ཡོད་རེད། ད་ལྟ་བ་སྟོང་ཉིད་མ་རྟོགས་པ་བྱས། སྟོང་ཉིད་ཀྱི་ལྟ་བ་དེ་རྗེ་རིན་པོ་ཆེ་མ་ཕེབས་གོང་ལ་གཞན་སྟོང་སྙིང་པོ་ཅན་གྱི་སྟོང་ཉིད་ཟེར་གཅིག་དར་རེད། སྟོང་པ་ཉིད་ཕྲ་མོ་དེ་ཐུགས་ལ་མ་ཆུད་ནས་ཨ་ནི་དེ་འདྲ་ཅིག་བཞག་དགོས་བྱུང་བ་རེད། གཞན་སྟོང་གི་སྟོང་ཉིད་ཞིག་བཞག་དགོས་བྱུང་བ་རེད། ད་དེ་དར་ནས་ཀུན་མཁྱེན་ཇོ་ནང་པ་ཆེན་པོའི་ཕྱི་དག་གི་ལྟ་བ་དེ་འདྲ་ཡིན་མི་འདྲ། ཡིན་ནའང་ཁོ་རང་ཚོ་སྤྱོད་པའི་ཕྱོགས་ལ་བྱང་ཆུབ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་ཕུན་སུམ་ཚོགས་པའི་ངང་གི་སྐྱེས་བུ་དམ་པ་ཆེན་པོ། བྱང་སེམས་ཚོགས་ལམ་གྱི་ནང་ནས་པས། ད་བྱང་ཆུབ་སེམས་དཔའ་ཆེན་པོ་ཡིན་མི་འདྲ། དེ་འདྲ་གི་པས་རེད་དེ། སྟོང་པ་ཉིད་ཀྱི་སྐོར་ལ་ཨ་ནི་ནོར་འཁྲུལ་བྱུང་བ་ཡིན་ཙང་། ཨ་ནི་ལྟ་བའི་ཆ་ནས་ལམ་གོང་མ་བགྲོད་མ་ཐུབ་བཞུགས་བསྡད་མཁན་གྲངས་རེད། བུ་སྟོན་ཕྱོགས་ལས་རྣམ་རྒྱལ་མཁས་གྲུབ་རིན་པོ་ཆེ་དགུང་ལོ་16་སྒང་ལ་ཁ་སང་རྩོད་པ་བྱས་ཕམ་པ་རེད་ཟེར་ཡ་དེ། ཇོ་ནང་པ་དང་ཞལ་ལག་ལྷན་རྒྱས་སྦྱིན་བདག་ཅིག་གིས་གདན་འདྲེན་ཞུས་ནས་ཞལ་ལག་གནང་བའི་ཞོར་ལ་བཀའ་མོལ་བཀའ་མོལ་གནང་ནས་ཁོང་ཇོ་ནང་པ་ལ་དད་པ་ཆེན་པོ་ཅིག་སྐྱེས། ཇོ་ནང་པའི་རྩ་ནས་དུས་འཁོར་དབང་ཞིག་ཞུ། ཞག་པོ་བདུན་བསྒོམས་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེས། རྫུ་འཕྲུལ་བསྟན་ཅིག་བྱུང་ཡོད་རེད། ད་དེ་འདྲ་གི་བོད་ཀྱི་མཁས་པ་བས་རྩ་ཆེན་པོ་བྱང་ཆུབ་སེམས་དཔའ་མང་པོ་བྱུང་བ་རེད། བྱུང་བ་རེད་དེ་སྟོང་པ་ཉིད་ལ་ནོར་འཁྲུལ་བྱུང་བ་ཡིན་ཙང་། བས་གྲུབ་པ་ཐོབ་ཡ་མ་བྱུང་བ་རེད། འཕགས་ལམ་ཐོབ་ཡ་མ་བྱུང་བ་རེད། འགའ་ཤས་ཀྱིས་བྱང་ཆུབ་སེམས་ཞེ་དྲག་བསྒོམས་པ་དང་ཕུན་སུམ་ཚོགས་པ། བས་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་བསྲུངས་ནས་འདུལ་བ་འཛིན་པ་ཆེན་པོ། དེ་འདྲ་ཡོད་རེད། འགའ་ཤས་རིག་པ་ཡག་པོ། སྡུག་རུས་ཚ་པོ། ཕྱག་དཔེ་འདོན་པའི་མཁྱེན་རྒྱ་ཆེན་པོ་མཁས་པ་ཞེ་པོ་དེ་འདྲ་བྱུང་ཡོད་རེད། ཡོད་རེད་དེ། མཁས་གྲུབ་རིན་པོ་ཆེ་གིས་རྩོད་པ་བྱས་ནས་གསུངས་པ་ཅིག་གིས་ཇོ་ནང་པའི་དཔེ་ཆ། ཧ་ལམ་པོ་ཏི་100་ཙམ་བཙོངས་ཡོད། ཅི་ཡང་ཕན་མ་ཐོགས་ལས་པ་རེད་ད། སྟོང་པ་ཉིད་ཀྱི་སྐོར་ལ་ཐལ་འགྱུར་བའི་ལྟ་བ་དྲི་མ་མེད་པ་དཔལ་ལྡན་ཟླ་བ་གྲགས་པའི་ལུགས་དེ་རྗེ་བདག་ཉིད་ཆེན་པོས་སྲོལ་འབྱེད་ནས། དབུ་མ་རིགས་ཚོགས་དྲུག་གི་འགྲེལ་པ་རྩ་བ་ཤེས་རབ་ཀྱི་ཊཱི་ཀ། རྩ་ཤེས་ཊཱིཀ་ཆེན། དབུ་མ་འཇུག་པ་གི་བའི་ཊཱི་ཀ་དགོངས་པ་རབ་གསལ་རྣམ་བཤད་ཆེན་པོ་རེད། ཊཱི་ཀ་ཡང་རེད། རྣམ་བཤད་རེད། འོ་དེ་འདྲ་གསུངས། ད་གཙོ་བོ་ཤིང་རྟའི་སྲོལ་འབྱེད་ལྟེ་བ་དེ་ཤིང་རྟ་གྲུབ་མཐའ་བཞི་གི་བའི་ལྟ་བའི་ཁྱད་པར་བཤད་པ་དེ་དྲང་ངེས་ལེགས་བཤད་སྙིང་པོ། དེ་འདྲས་གསུངས་ནས་བའི་གསང། དེ་ཁོ་ན་ཉིད་དེ་གསལ་བར་མཛད། གསང་སྔགས་རྡོ་རྗེ་ཐེག་པའི་ལམ་ཟབ་ལམ་རིམ་པ་ལྔ་པོ་དེ་ལ་སྔན་ཆད་བོད་ལ་མེད་པའི་བོད་ལ་ཡོད་པའི་ལོག་རྟོག་ཚང་མ་བསལ་ནས་བའི་ཇི་ལྟ་བ་བཞིན་དུ་བའི་གཏན་ལ་ཕབ་པ་རིམ་ལྔ་གསལ་སྒྲོན་རེད། བྱས་ན་རྗེ་རིན་པོ་ཆེ་ལ་བོད་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར། བོད་གངས་ཅན་གྱི་ཤིང་རྟ་སྲོལ་འབྱེད་ཟེར་དགོས་ཡ་དེ་ཤིང་རྟ་སྲོལ་འབྱེད་ཡ་དེ་ག་རེ་རེད་ཟེར་ན། བོད་གངས་ཅན་ལ་ཟབ་མོ་སྟོང་པ་ཉིད་ཀྱི་ཆ་ནས་སྲོལ་འབྱེད་ཡ། སྲོལ་འབྱེད་ཀྱི་དྲང་ངེས་ལེགས་བཤད་སྙིང་པོ་དང་། ད་ཡན་ལག་ཅིག་རྩ་ཤེས་ཊཱིཀ་ཆེན་ཟེར་ཡ་དང་འཇུག་པའི་འཇུག་ཊཱིཀ་ཟེར་ཡ་རེད་པ་དང་དབུ་མའི་ལྟ་ཁྲིད་ཟེར་ཡ་རེད་པ་དེ་ཚོ་རེད། མང་པོ་གསུངས་ཡོད། དེ་ནང་བཞིན་གསང་སྔགས་ཀྱི་ པའི་འདི་ལ། ཟླ་བ་གྲགས་པའི་སྒྲོན་གསལ་གྱི་འགྲེལ་པ་དང་རིག་སྔགས་ཀླུ་སྒྲུབ་དང་འཕགས་པ་ལྷ་དང་། དེ་འདྲ་གི་པའི་མཁས་པ་ལྔ་ཡི་གཞུང་ལ་བརྟེན་ནས་པའི་ཟབ་ལམ་རིམ་པ་ལྔ་ལ་སྲོལ་ལེགས་པར་ཕྱེ་ནས་ད་སྔ་ན་མེད་པའི་པའི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་འདྲ་པོ་མཛད་པ་རེད། ད་ང་རང་ཚོ་ད་མང་པོ་བཤད་རྒྱུ་མེད། ཡང་དེ་དགོས་ལ་མི་དགོས་བཤད། ཁྱོད་ཚོ་རྣ་བ་འགྲོ་གི་མ་རེད། སྟོང་པ་ཉིད་ཡག་པོ་ཅིག་མ་རྟོགས་ནས་གནས་སྐབས་ཅིག་རང་ཨའུ་ཙི་ཡོད་རེད། བྱང་ཆུབ་སེམས་དང་ངེས་འབྱུང་གཉིས་ཡོད་རོགས་བྱས་ན་གསང་སྔགས་ཀྱི་ལམ་ནས་ཡར་འཛེག་ཡར་འགྲོ་ས་ཡོད་རེད། སྟོང་པ་ཉིད་རྟོགས་རྒྱུ་ག་ལེ་ག་ལེ་བྱས་ཆོག་རེད། སྟོང་པ་ཉིད་རྟོགས་ནས་བྱང་ཆུབ་སེམས་མེད་ན་ཕན་ཐོགས་ཀྱི་མ་རེད། ཐེག་པ་ཆེན་པོའི་ལམ་ལ་འགྲོ་ས་ཡོད་མ་རེད། དེང་སང་སྟོང་པ་ཉིད་རྟོགས་པ་ཡིན་ནའི། ཞི་གནས་རེ་ཅིག་བསྒོམས་ནས་ཞི་གནས་འགྲུབ་ཡོང་ན། ཨ་ནི་ལྷག་མཐོང་འགྲོ་གི་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་འགའ་བསྒོམས་ནས། ཨ་ནི། ཉན་ཐོས་ཀྱི་འཕགས་ལམ་ཐོབ་འགྲོ་གི་རེད་མ་གཏོགས་རང་རྒྱལ་གྱི་རང་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་གི་མ་རེད། རང་སངས་རྒྱས་ཐོབ་པ་ལ་བསྐལ་པ་བརྒྱ་གི་རིང་ལ་སངས་རྒྱས་ལ་མཉེས་པར་བྱས་ནས་ཚོགས་རྒྱ་ཆེན་པོ་བསགས་དགོས་རེད། ཉན་ཐོས་ཀྱི་ལམ་དེ་ཚེ་རབས་གསུམ་གྱི་རྫོགས་ཡ་ཅིག་རེད། ཉན་ཐོས་དགྲ་བཅོམ་ཐོབ་ཡ་ལ་ཚེ་རབས་མི་ཚེ་འདི་ལ་དཔེར་ན་ཆོས་འགོ་བཙུགས་ཡག་པོ་ཅིག་བྱས། སྐྱེ་བ་ཕྱི་མ་མི་ལུས་གཅིག་ལེན་ཆོས་དེ་ལས་དྲག་འགྲོ། དེ་ནས་གཅིག་ལེན་སྐྱེ་བ་གསུམ་པའི་སྒང་ལ་དགྲ་བཅོམ་ཐོབ་གི་རེད། ཐག་ཉེ་ན། རིང་ན་ཏོག་ཙམ་འགོར་གི་རེད། རང་སངས་རྒྱས་གོ་འཕང་ཐོབ་པ་ལ། ཨ་ནི། རང་སངས་རྒྱས་ཚོགས་སྤྱོད་དང་བསེ་རུ་གཉིས་རེད། ཚོགས་སྤྱོད་ལ་དེ་འདྲ་དགོས་པ་མ་རེད། བསེ་རུ་ལ་བསྐལ་པ་བརྒྱ་ཚོགས་བསགས་དགོས་པ་རེད། ཉེ་བར་སྲིད་པ་གསུམ་གྱི་མཐར་གསུངས་ཡོད་རེད། བསེ་རུ་བསྐལ་པ་བརྒྱ་ཡི་རྒྱུ་གསུངས་ཡོད་རེད། འོ་དེ་འདྲ་ཡིན་ཙང་། སྟོང་ཉིད་ཁུར་དགོངས་བསྡད་ན། བྱང་ཆུབ་སེམས་མེད་ན་ཐེག་པ་ཆེན་པོའི་ལམ་ནང་ཞུགས་ཡོད་མ་རེད། སྔོན་མ་རྒྱ་གར་ལ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པའི་ལོ་རྒྱུས་ཡོད་དང་། ཀྱེ་རྡོ་རྗེ་རྣལ་འབྱོར་མ་གཅིག་གིས་པའི་དབང་ཞུ་དམ་ཚིག་སྡོམ་པ་ཡག་པོ་བསྲུངས། ཨ་ནི་ལས་རུང་བསྙེན་པ་བྱས་ནས་ཀྱེ་རྡོར་བསྒོམས་ནས། ཀྱེ་རྡོར་ལྷ་དེ་ཡག་པོ་ཞེ་པོ་ཅིག་བསྒོམས་ནས་ཨ་ནི་ཁོང་པའི་ལྷ་དེ་ལ་དམིགས་པའི་སྟོང་པ་ཉིད་པའི་ཟབ་གསལ་གཉིས་མེད་ཀྱི་ཏིང་ངེ་འཛིན་བསྒོམས་ནས། ཨ་ནི་ལྷག་མཐོང་ཐོབ་བྱང་ཆུབ་སེམས་སྐྱེ་རུ་མ་བྱས་པ་བྱས། ཁོ་རྒྱུན་ཞུགས་ཐོབ་སོང་བ་རེད། རྒྱ་གར་ལ་ཀྱེ་རྡོ་རྗེ་རྣལ་འབྱོར་པ་རྒྱུན་ཞུགས་ཐོབ་སོང་ཟེར་སྐད་ཆ་དེ་ཇོ་བོ་རྗེ་གིས་བོད་ལ་གསན་པ་རེད། དེ་ཤ་གི་ད་ཁོ་ཡག་པོ་ཞེ་དྲག་བྱུང་གསུངས་པ་རེད། ཁོ་ཡག་པོ་ག་འདྲས་རེད། ཨ་ནི་ཀྱེ་རྡོར་བསྒོམས་ནས་བས་ཐེག་པ་ཆེན་པོ་རེད་དེ། ཨ་ནི་ཉན་ཐོས་ཀྱི་འབྲས་བུ་ཆུང་ཤོས་རྒྱུན་ཞུགས་ཐོབ་སོང་བ་མ་རེད་པས་ཤོར་བ་དེ་རེད། ཁོ་རང་སྟོང་ཉིད་ཡག་པོ་ཅིག་རྟོགས་པ་ཡིན་པ་རེད་བ་གསུངས། སྟོང་ཉིད་རྟོགས་ཙང་ཨ་ནི་སྟོང་ཉིད་དེ་ལ་ལྷ་སྐུ་ལ་དམིགས་རྟེན་བྱས་ནས་སྟོང་ཉིད་བསྒོམས་ནས་རྒྱུན་ཞུགས་ཐོབ་པ་རེད། བྱང་ཆུབ་སེམས་ཡོད་མ་རེད། ད་ཁོ་སྟོང་ཉིད་དེ་མ་རྟོགས་ཡོད་ན་ཨ་ནི། ཀྱེ་རྡོར་བསྒོམས་བསྒོམས་བྱས་ཁོ་དམྱལ་བ་ནང་འགྲོ་གི་རེད་གསུངས་པ་རེད། གཅིག་སྟོང་ཉིད་མ་རྟོགས་མཁན་གཅིག་གིས་གཤིན་རྗེ་གཤེད་བསྒོམས་ནས་རྒྱ་གར་ལ། ཁོ་ཤི་ནས་གདོན་འདྲེ་སྡུག་ཅག་ཅིག་ལ་སྐྱེས། ཁོ་ས་བོད་ལ་ཡོང་ཇོ་བོ་རྗེ་རྩ་ལ་གནོད་བྱེད་ག་ཡོང་བ་རེད། ཇོ་བོ་རྗེ་གིས་གཏོར་མ་ཅིག་སྟེར་ཕར་ཕུད་པ་རེད། ཁོ་གདོན་འདྲེ་སྐྱེ་དགོས་ཡ་ག་རེ་རེད་བྱས་གཤིན་རྗེ་གཤེད་སྒོམ་མཁན་དེ་ཁོ་བྱང་ཆུབ་སེམས་མེད་པ་རེད། དྲག་སྔགས་བཟླས་བསྡད་པ་རེད། འོ་ཡ། ཁོ་གཉིས་བྱང་ཆུབ་སེམས་མེད་པ་འདྲ་འདྲ་བྱས། གཅིག་གིས་སྟོང་ཉིད་ཡག་པོ་རྟོགས་པ་ཡིན་ཙང་རྒྱུན་ཞུགས་ཐོབ་པ་རེད་ཉན་ཐོས། གཅིག་གིས་སྟོང་ཉིད་མ་རྟོགས་པ་ཡིན་ཙང་ཨ་ནི་འདྲེ་ལ་སྐྱེ་བ་རེད། ད་དེ་འདྲས་རེད། ངེས་འབྱུང་བྱང་ཆུབ་སེམས་མེད་ན་ཐེག་པ་ཆེན་པོ་ལ་མི་ཞུགས་རེད་པ་གལ་ཆེ་ཤོས་བྱས། ད་ངེས་འབྱུང་མེད་ན་བྱང་ཆུབ་སེམས་ཡོང་ས་ཡོད་མ་རེད་པ། བྱས་ཙང་ངེས་འབྱུང་བྱང་ཆུབ་སེམས་གཉིས་པོ་དེ་ངེས་པར་དུ་དགོས་པ་རེད། ད་ད་གིན་ང་ཚོ་འོ་རེད། ད་གིན་ང་ཚོ་བསོད་ནམས་བསགས་ན་དགེ་བ་བདེ་འགྲོ་ལ་སྐྱེས་ནས་འཁོར་བ་ནས་འཁོར། མི་དགེ་བ་བྱས་ན་སྡིག་པ་བསགས་ནས་ངས་འཁོར་བ་ནས་འཁོར་ཟེར་ཡ་དེ། འདི་རེད། ངེས་འབྱུང་གི་བསམ་པ་མེད་པའི་དབང་དུ་བྱས་པ་རེད། དཔེར་ན་ཀུན་སློང་རྒྱུ་ཡི་ཀུན་སློང་དེ་ལ་ངར་འཛིན་གྱིས་ཀུན་ནས་བསླངས་པ་འདྲ་འདྲ་རེད། ང་ང་བསམ་པ་ཡོད་རེད། ཡོད་རེད་དེ་ང་ང་བསམ་ནས་སྡིག་པ་བྱས་བཞག་ན་བསོད་ནམས་མ་ཡིན་པ་མི་དགེ་བ་བྱས། ང་ང་ང་ཡག་པོ་ཅིག་ཨ་ཡོང་བསམ་པའི་བསོད་ནམས་བསགས་ཧུར་ཐག་པ་ཐག་ཚུལ་ཁྲིམས་རེ་བསྲུངས་ན་བདེ་འགྲོ་སྐྱེ་འགྲོ་རེད། དེ་འཁོར་བ་རེད། འཁོར་བ་ནས་འཁོར་བསྡད་པ་རེད། ཀུན་སློང་ལ་རག་ལས་པ་རེད་བ། ཀུན་སློང་ཡིན་ཙང་ཀུན་སློང་གི་པའི་རང་བསམ་པ་ཡིན་པ་གང་ཞིག་ལ། ཨ་ནི། པའི་བདེ་བ་དོན་དུ་གཉེར་བ་ཡིན་ཙང་ངེས་འབྱུང་མེད་ཚུལ་འཁོར་བའི་བདེ་བ་དོན་གཉེར་གི་རེད། བྱས་ཙང་བདེ་འགྲོ་རྒྱུ་བྱས་འཁོར་བ་ནས་འཁོར། ད་ཀུན་སློང་འདི་གི་ངེས་འབྱུང་གི་བསམ་པ་ཡོད་ན། ང་འཁོར་བའི་སྡུག་བསྔལ་འདི་ལས་ཐར་ནས། པའི་ཐར་པ་ཅིག་ཐོབ་རོགས་བྱས་ན་བསམ་པའི་ཀུན་སློང་ཡོད་ན། གསོག་རྒྱུ་དགེ་བ་ཟག་བཅས་རེད། དགེ་བ་ཟག་བཅས་རེད་པ་དེ་སྐྱེ་བ་ཕྱི་མ་ལྷ་མི་སྐྱེ་གི་རེད་དེ་སྐྱེ་ནའི་སྐྱེ། ཁོ་དགེ་བ་དེ་གི་ཤུགས་ཟད་གི་མ་རེད། དགེ་བ་དེ་གི་ཐར་པ་ཞིག་ཐོབ་གི་རེད། ཐར་པ་ཐོབ་ཡ་རྒྱུ་རེད་འགྲོ་རེད། ད་ཀུན་སློང་གི་རིགས་པ་རེད་པ་བྱས་འདུག་ཟེར་རེད། དེ་རེད་པ། དེ་ཡིན་ཡ་དེ་འདི་ཡོད་རེད། ད་ལྟ་ལམ་རིམ་ནང་ལ་ད་ག་གསུངས་ཡོད་རེད། དབུ་མ་འཇུག་པ་ནང་ལ་ཡང་སྲེད་པ་ཡི་དཔལ་གྱི་དྲི་མ་དང་བྲལ་སྲེད། ག་རེ་ཟ། སྲེད་པ་མེད་འདི་ཡང་། གསུང་ཡ་དེ་སྲེད་པའི་དཔལ་དུ་གྱུར་པ་སྲེད་པའི་དྲི་མ་དང་བྲལ་བ་སྲེད་པ་ཆ་མཐུན་ཀུན་འབྱུང་བདེན་པ་རྗེས་མཐུན་ཡིན་གསུང་ཡ་དེ་རེད། དེ་ཡིན་དུས་ཀྱི་རྗེ་རིན་པོ་ཆེ་གསུང་ནང་ལ་ཡོད་པའི་ཀུན་སློང་དེ་དགོས་ཡ་དེ་གསུངས་ཡོད་རེད། ད་དེ་ཚོ་ཨ་ལས་གནས་སྐབས་མི་དགོས་བྱེད་ཡ། ད་ངེས་འབྱུང་གི་བསམ་པ་བཅོས་མ་ཅིག་པའི་མཚོན་བྱེད་ཡག་པོ་ཅིག་ཡོད་ན་ཏོག་ཙམ་ལྟ་སུ་ཡོད་རེད། ད་བྱང་ཆུབ་ཀྱི་སེམས་བཅོས་མ་མཚོན་བྱེད་མེད་ན་ནི་གསང་སྔགས་ཡོང་གི་མ་རེད། དེ་ཡིན་ཙང་ལམ་གྱི་གཙོ་བོ་ནང་གསུངས་བྱས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུང་དགོས་པ་བྱས་ཡ། ད་སྣོད་རུང་དང་པོ། སྣོད་དུ་རུང་བ་དེ་ལ་སྣོད་རུང་དང་པོ་དེ་བྱས། ཨ་ལི་ཆོས་སང་གཏོང་ཞུ་སྣོད་རུང་དང་པོ་སྒང་ལ།